From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་བ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2145་ས་ཁྱི་བོད་ཟླ་3པའི་ཚེས་15དང་སྤྱི་ལོ་2018ལོའི་ཕྱི་ཟླ་4པའི་ཚེས་29། དེ་རིང་རེས་གཟའ་ཉི་མའི་དགོང་དྲོའི་རླུང་འཕྲིན་ལས་རིམ་འདི་ད་ལྟ་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ལས་རིམ་འདི་འགོ་འཛུགས་ཞུ་མཁན་ཚེ་བརྟན་ཆོས་སྒྲོན་ཡིན། ཐེངས་འདིའི་ལས་རིམ་ཁག་ནང་། བཙན་བྱོལ་ནང་བོད་པའི་གློག་བརྙན་བཟོ་སྐྲུན་བྱ་སྟངས་སྐོར་དང་། དེ་བཞིན་མི་ལོ་50འི་དྲན་ཐོ་དང་། ལྷོ་བྱང་ཀོ་རི་ཡ་གཉིས་བར་འཆམ་མཐུན་གྱི་གནས་སྟངས་ཤིག་ཡོང་གི་ཡོད་པ་དེའི་སྐོར་སོགས་སྙན་སྒྲོན་ཞུ་རྒྱུ་ཡོད་པས། ལྷན་རྒྱས་ཚོས་ང་ཚོའི་ལས་རིམ་འདི་མུ་མཐུད་ནས་གསན་རོགས་གནང་ཞུ་གི་ཡིན། ང་ཚོའི་ལས་རིམ་འདི་འགོ་འཛུགས་མ་ཞུས་པའི་གོང་ལ་ནོར་བུ་བསམ་འཕེལ་ལགས་ཀྱིས་འཛམ་གླིང་གི་གསར་འགྱུར་གལ་ཆེ་ཁག་སྙན་སྒྲོན་ཞུ་གནང་གི་རེད། ལས་རིམ་གསན་མཁན་རྣམ་པ། ལས་རིམ་གསན་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་འཛམ་གླིང་གི་གསར་འགྱུར་ཁག་སྙན་སྒྲོན་ཞུ་རྒྱུར། ལྷོ་ཀོ་རི་ཡའི་གཞུང་འབྲེལ་མི་སྣ་ཁག་གིས་དེ་རིང་རེས་གཟའ་ཉི་མའི་ཉིན་མོ་བརྗོད་དོན་བྱས་ན། བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་གྱིས་རིང་མིན་ཕྱི་ཟླ་5པའི་ནང་ལ་ཡུལ་དེའི་རྡུལ་ཕྲན་མཚོན་ཆའི་ཚོད་ལྟའི་རྟེན་གཞི་ས་གནས་དེ་དག་སྒོ་བརྒྱབ་པའི་སྐབས་ལ། ལྷོ་ཀོ་རི་ཡ་དང་ཨ་མི་རི་ཀ་ནས་ཆེད་ལས་མཁས་པ་དང་གསར་འགོད་པར་མགྲོན་འབོད་བྱེད་རྒྱུའི་འཆར་གཞི་ཡོད་པ་རེད། ལྷོ་ཀོ་རི་ཡའི་སྲིད་འཛིན་གྱི་གསར་འགོད་དྲུང་ཆེ་སྐུ་ཞབས་ཡུང་ཡང་ཆན་གྱིས། ཀིམ་ཇོང་ཨུན་གྱི་བརྗོད་དོན་ཞིག་ལུང་དྲངས་དོན་དུ། ཀིམ་གྱིས། ཨ་མི་རི་ཀ་ནི་ཐོག་མ་ནས་བྱང་ཀོ་རི་ཡར་ཁ་གཏད་སྡང་འཛིན་ཅན་ཞིག་ཡིན་ཀྱང་། གྲོས་མོལ་འགོ་འཛུགས་བྱེད་པའི་སྐབས་སུ་ང་ནི་ལྷོ་ཀོ་རི་ཡ་དང་ཨ་མི་རི་ཀར་ཁ་གཏད་རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱེད་མཁན་ཞིག་གི་གང་ཟག་ཞིག་མིན་པ་དེ་ཤེས་རྟོགས་ཡོང་གི་རེད་ཅེས་བརྗོད་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་གཟའ་སྤེན་པའི་ཉིན་མོ། ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་དང་ཉི་ཧོང་གི་སྲིད་བློན་སྐུ་ཞབས་ཤིན་ཛོ་ཨ་བེ་རྣམ་གཉིས་དང་མཇལ་འཛོམས་བཀའ་མོལ་གནང་བའི་རྗེས་སུ། བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་དང་མཉམ་དུ་ཆེད་དུ་མཇལ་འཛོམས་དེ་གནང་ཐུབ་པའི་རེ་བ་ཆེན་པོ་ཡོད་ཅེས་བཀའ་གནང་ཡོད་པ་རེད། སྲིད་འཛིན་ཊམ་གྱིས་ཊུ་ཊར་དྲ་རྒྱའི་ཐོག་ལ། སྲིད་འཛིན་མུན་དང་མཉམ་དུ་གླེང་མོལ་ཡག་པོ་བྱུང་། དེ་བཞིན་ཀིམ་ཇོང་ཨུན་དང་མཉམ་དུ་ཆེས་མཐོའི་མཇལ་འཛོམས་བྱེད་འཆར་ཡོད་པ་འདིའི་སྐོར་ལ། སྲིད་བློན་ཤིན་ཛོ་ཨ་བེ་ལ་གསལ་བཤད་གནང་ཡོད་ཅེས་གསུངས་ཡོད་པ་རེད། སྲིད་འཛིན་ཊམ་གྱིས་ཁ་སང་གཟའ་སྤེན་པའི་ཉིན་མོ་མི་ཤི་གན་མངའ་སྡེའི་ནང་ལ་མང་ཚོགས་གསུང་བཤད་ཀྱི་ནང་ལ། བྱང་ཀོ་རི་ཡའི་འགོ་ཁྲིད་དང་མཉམ་དུ་ཆེས་མཐོའི་མཇལ་འཛོམས་དེ་གཟའ་འཁོར་གསུམ་བཞིའི་ནང་ལ་གནང་ཐུབ་པའི་རེ་བ་ཡོད་ཅེས་གསུངས་ཡོད་པ་རེད། དེའི་སྔོན་དུ་གཟའ་པ་སངས་ཀྱི་ཉིན་མོ་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་གྱིས། ཀོ་རི་ཡ་ལྷོ་བྱང་གཉིས་ཀྱི་དབར་ལ་ས་མཚམས་བརྒལ་ཏེ། ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་དང་ཕྱག་བཏང་གནང་སྟེ། བྱང་ཀོ་རི་ཡའི་འགོ་ཁྲིད་ཞིག་གིས་ལྷོ་ཀོ་རི་ཡའི་ས་ཐོག་ཏུ་ཕེབས་མཁན་དབུ་ཁྲིད་ཐོག་མ་དེ་ཆགས་ཡོད་པ་རེད། ཀོ་རི་ཡ་ལྷོ་བྱང་གཉིས་ཀྱི་དབུ་ཁྲིད་རྣམ་གཉིས་ཀྱིས། ཀོ་རི་ཡ་ཕྱེད་གླིང་གི་ས་ཐོག་ནས་རྡུལ་ཕྲན་མཚོན་ཆ་ཚང་མ་ཕྱིར་འཐེན་བྱེད་རྒྱུའི་ཕྱོགས་སུ་ཕྱོགས་གཉིས་ཀས་ལས་དོན་མུ་མཐུད་བྱེད་རྒྱུ་དང་། ཀོ་རི་ཡའི་དམག་འཁྲུག་དེ་གཞུང་འབྲེལ་གྱི་ཐོག་ནས་མཚམས་འཇོག་བྱེད་རྒྱུར་གྲོས་མོལ་བྱ་རྒྱུའི་ཁས་ལེན་གནང་ཡོད་པ་རེད། བྱང་ཀོ་རི་ཡའི་ཕྱོགས་ནས་དེ་སྔ་ཡང་དེ་འདྲའི་ཁས་ལེན་རིམ་པ་གནང་ཡོད་ཀྱང་། དེ་ལྟར་ལག་ལེན་འཁེལ་བ་ཞིག་ད་ལྟ་བར་དུ་བྱུང་མེད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་གལ་སྲིད་ཨ་མི་རི་ཀའི་གྲོས་ཚོགས་ཀྱིས་ཨ་མི་རི་ཀ་དང་མེག་སི་ཀོའི་དབར་ལ་ས་མཚམས་གྱང་རྩིག་ཞིག་གི་འཛུགས་སྐྲུན་བྱེད་རྒྱུའི་འཆར་གཞི་དེ་ལ་འགྲོ་གྲོན་ཐེ་བའི་ས་མཚམས་ཀྱི་བདེ་འཇགས་ཀྱི་ཆེད་དུ་འགྲོ་གྲོན་མ་དངུལ་འདང་ངེས་ཤིག་བཀའ་འཁྲོལ་མ་གནང་བ་ཡིན་ན། འདི་ལོ་སྲིད་གཞུང་སྒོ་བརྒྱབ་རྒྱུའི་སྡིགས་སྐུལ་གནང་ཡོད་པ་རེད། ཉེ་ཆར་ཟླ་བ་སྔོན་མའི་ནང་ལ་སྲིད་འཛིན་ཊམ་གྱིས་འདི་ལོའི་ཕྱི་ཟླ་9པའི་བར་དུ་གཞུང་སྲིད་ལས་དོན་མུ་མཐུད་གནང་རྒྱུར་ཨ་སྒོར་ཁྲག་ཁྲིག་ཆེན་པོ་གཅིག་དང་གྲངས་ཆུང་གསུམ་གྱི་སྔོན་རྩིས་འགྲོ་གྲོན་འཆར་གཞིའི་ཁྲིམས་གཞི་ཞིག་ལ་མཚན་རྟགས་བཀོད་ཡོད་པ་རེད། ཁ་སང་གཟའ་སྤེན་པའི་ཉིན་མོ་ཨ་མི་རི་ཀའི་མངའ་སྡེ་མི་ཤི་གན་གྱི་གྲོང་ཁྱེར་ཝ་ཤིང་ཊོན་དུ་མང་ཚོགས་གསུང་བཤད་ཞིག་གི་སྐབས་སུ་སྲིད་འཛིན་གྱིས། ཨ་མི་རི་ཀའི་གྲོས་ཚོགས་ཀྱིས་འདི་ལོའི་ཕྱི་ཟླ་9པའི་ཚེས་28ཀྱི་ཉིན་མོ་གཞུང་གི་སྔོན་རྩིས་འགྲོ་གྲོན་འཆར་གཞིར་འོས་བསྡུ་བྱས་པའི་སྐབས་དེར། གལ་སྲིད་མེག་སི་ཀོ་དང་ས་མཚམས་བརྒྱུད་དུ་གྱང་རྩིག་འཛུགས་རྒྱུའི་འཆར་གཞི་དེ་ལ་འགྲོ་གྲོན་བཀའ་འཁྲོལ་མ་གནང་ཚེ། སྲིད་འཛིན་གྱིས་ཁྲིམས་གཞི་དེར་མོས་མཐུན་གྱི་མཚན་རྟགས་བཀོད་རྒྱུ་མིན་ཞེས་གསུངས་ཡོད་པ་རེད། སྲིད་འཛིན་ཊམ་གྱིས་ང་ཚོར་ས་མཚམས་ཀྱི་གྱང་རྩིག་དེ་དགོས་ཀྱི་ཡོད་རེད། རྩ་བའི་གྱང་རྩིག་འཛུགས་སྐྲུན་བྱེད་རྒྱུའི་ཆེད་དུ་འགྲོ་གྲོན་ཨ་སྒོར་ཐེར་འབུམ་གཅིག་དང་གྲངས་ཆུང་དྲུག་གི་བཀའ་འཁྲོལ་ཐོབ་ཟིན་ཏེ། ལས་གཞི་དེ་ད་ལྟ་འགོ་འཛུགས་བྱས་ཟིན་པ་རེད། ཡིན་ན་ཡང་ཕྱི་ཟླ་9པའི་ཚེས་28ཀྱི་ཉིན་མོ་ས་མཚམས་བདེ་འཇགས་ཀྱི་འགྲོ་གྲོན་དེ་དག་བཀའ་འཁྲོལ་མ་ཐོབ་པ་ཡིན་ན། ང་ཚོས་གཞུང་སྒོ་བརྒྱབ་རྒྱུ་ལས་དེ་མིན་གྱི་གདམ་ག་གཞན་ཡོད་མ་རེད་ཅེས་གསུངས་ཡོད་པ་རེད། ཨ་མི་རི་ཀ་དང་མེག་སི་ཀོའི་དབར་ལ་ས་མཚམས་བརྒྱུད་དུ་གྱང་རྩིག་འཛུགས་ལྕགས་རི་བསྐོར་རྒྱུ་དེ་ནི་སྲིད་འཛིན་ཊམ་གྱི་འོས་བསྡུའི་ལས་འགུལ་གྱི་སྐབས་སུ་མི་མང་ལ་ཁས་ལེན་གཙོ་བོ་དེ་ཡིན་པ་རེད། འོན་ཀྱང་གལ་སྲིད་སྲིད་འཛིན་ཊམ་གྱིས་འདི་ལོའི་ཕྱི་ཟླ་11པའི་ནང་ལ་བར་མའི་འོས་བསྡུ་འདིའི་སྔོན་དུ་གཞུང་སྒོ་བརྒྱབ་པ་ཡིན་ན། ཁོང་རང་གི་སྤྱི་མཐུན་ཚོགས་པའི་གྲོས་ཚོགས་འཐུས་མི་ཚོས་ཀྱང་སྲིད་འཛིན་གྱི་འཆར་གཞི་འདི་ལ་རྒྱབ་སྐྱོར་མི་བྱེད་པའི་ཉེན་ཁ་ཆེན་པོ་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་VOAཨ་རིའི་རླུང་འཕྲིན་ཁང་ཡིན། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་གསར་པ་སྐུ་ཞབས་མའིག་ཕོམ་པེ་ཡིས་སྦར་སེལ་དུ་བྱང་མཚོ་ཨེཊ་ལན་ཊིག་དམག་དོན་མཐུན་ཕྱོགས་སྒྲིག་འཛུགས་ཀྱི་ཕྱི་སྲིད་བློན་ཆེན་རྣམ་པའི་ཚོགས་འདུར་ཕེབས་ཞུགས་གནང་བའི་རྗེས་སུ། དེ་རིང་སའུ་ཏི་ཨ་རི་བི་ཡའི་ནང་ལ་ཕེབས་ཏེ། དཀྱིལ་ཤར་མངའ་ཁུལ་གྱི་ཡུལ་ཁག་ལ་གཟིགས་སྐོར་དེ་དབུ་འཛུགས་གནང་ཡོད་པ་རེད། སྐུ་ཞབས་ཕོམ་པེ་གི་མཐོ་རིམ་སྲིད་བྱུས་སློབ་སྟོན་པ་སྐུ་ཞབས་བྷ་རན་ཧུག་གིས། ཨ་མི་རི་ཀའི་མཐུན་ཕྱོགས་ཡུ་རོབ་ཀྱི་རྒྱལ་ཁབ་ཚོ་ལ། ཨི་རན་གྱི་མེ་ཤུགས་འབར་མདེལ་གྱི་ལས་གཞིའི་ནུས་ཤུགས་ཉམས་རྒུད་གཏོང་རྒྱུའི་དོན་དུ། ཨི་རན་གྱི་མེ་ཤུགས་འབར་མདེལ་གྱི་ལས་གཞི་དང་འབྲེལ་ཐོག་མི་སྒེར་དང་སྒྲིག་འཛུགས་ཁག་གི་ཐོག་ལ་དམ་དྲག་བཀོད་འདོམས་བྱེད་དགོས་པའི་འབོད་སྐུལ་གནང་ཡོད་པ་རེད། སྐུ་ཞབས་མའིག་ཕོམ་པེ་ཡིས་ཉི་མ་གསུམ་གྱི་གཟིགས་སྐོར་དེའི་དུས་རིང་ལ་སའུ་ཏི་ཨ་རེ་བི་ཡ་དང་། ཨི་ཟི་རལ། ཇོར་ཌན་བཅས་ཨ་མི་རི་ཀའི་མཐུན་ཕྱོགས་རྒྱལ་ཁབ་དེ་དག་ལ་ཕེབས་ཏེ། ཨ་རི་སྲིད་གཞུང་གིས་ཨི་རན་གྱི་ཕྱོགས་སུ་སྲིད་བྱུས་འདིའི་སྐོར་ལ་གསལ་བཤད་གནང་ཡོད་པ་རེད། ཁ་སང་གཟའ་པ་སངས་ཉིན་མོ་སྐུ་ཞབས་ཕོམ་པེ་ཡིས་སྲིད་འཛིན་ཌོ་ནལ་ཊམ་གྱིས་ཨི་རན་གྱི་རྡུལ་ཕྲན་མཚོན་ཆའི་གྲོས་མཐུན་འདི་ནས་ཕྱིར་འཐེན་གནང་མིན་གྱི་ཐད་ལ་ད་ལྟ་ཐག་གཅོད་གནང་ཡོད་མ་རེད་ཅེས་གསུངས་པ་དང་འབྲེལ། གནད་དོན་འདིའི་སྐོར་ལ་ད་ལྟ་གྲོས་མོལ་བྱེད་བཞིན་པ་རེད་ཅེས་གསུངས་ཡོད་པ་རེད། འོན་ཀྱང་སྐུ་ཞབས་ཕོམ་པེ་ཡིས་གསར་འགོད་ལྷན་ཚོགས་ཀྱི་ཐོག་ལ་གླེང་མོལ་གནང་སྐབས། ཨི་རན་གྱི་རྡུལ་ཕྲན་མཚོན་ཆའི་གྲོས་མཐུན་འདིའི་ནང་ལ་སྐྱོན་ཆ་ཡོད་པ་དེ་དག་གཙང་སེལ་མ་ཐུབ་ཚེ། སྲིད་འཛིན་ཊམ་གྱིས་ཕྱི་ཟླ་5པའི་རྗེས་ལ་གྲོས་མཐུན་འདི་ནས་ཕྱིར་འཐེན་བྱེད་སྲིད་པ་རེད་ཅེས་གསུངས་ཡོད་པ་རེད། དེའི་བར་ན་རྒྱལ་སྤྱིའི་དབུ་ཁྲིད་མི་སྣ་ཁག་དང་ཕྱི་འབྲེལ་སྲིད་བྱུས་ཀྱི་མཁས་པའི་མི་སྣ་ཁག་གིས་བྱང་ཀོ་རི་ཡ་དང་སི་རི་ཡ། དེ་བཞིན་ཨི་རན་བཅས་ཀྱི་ཐོག་ལ་ཨ་མི་རི་ཀའི་གཞུང་གི་སྲིད་བྱུས་ཀྱི་ཁ་ཕྱོགས་ཇི་ཡིན་ཤེས་རྟོགས་བྱེད་རྒྱུའི་དོན་དུ། ད་རེས་ཨ་མི་རི་ཀའི་ཕྱི་སྲིད་བློན་ཆེན་གསར་པ་སྐུ་ཞབས་མའིག་ཕོམ་པེ་གི་ཕྱི་རྒྱལ་ཡུལ་ཁག་ལ་གཟིགས་སྐོར་དང་པོ་འདིའི་ཐོག་ལ་དོ་སྣང་ཧ་ཅང་ཆེན་པོ་གནང་གི་ཡོད་པ་རེད། མེན་མཱར་ཡུལ་གྱི་བྱང་ཕྱོགས་མངའ་ཁུལ་དུ་མེན་མཱར་གཞུང་གི་དཔུང་དམག་དང་ཁ་ཆིན་གྱེན་ལོག་པའི་རང་བཙན་དཔུང་དམག་གི་དབར་ལ་འཐབ་འཁྲུག་དྲག་པོ་བྱེད་བཞིན་པའི་རྐྱེན་གྱིས་མི་མང་སྟོང་ཕྲག་བཞི་ལྷག་ཙམ་ཞིག་སོ་སོའི་གནས་ཡུལ་སྡོད་ཁང་ནས་བྲོས་བྱོལ་དུ་འགྲོ་དགོས་བྱུང་ཡོད་པ་རེད། ཁ་ཆིན་རང་བཙན་དཔུང་དམག་གི་མགྲིན་ཚབ་པ་ནཱ་པུ་ཡིས། མེན་མཱར་གཞུང་གིས་མངའ་ཁུལ་འདིའི་ནང་ལ་དཔུང་དམག་མང་དུ་གཏོང་བཞིན་པའི་རྐྱེན་གྱིས་ཕྱོགས་གཉིས་ཀྱི་བར་ལ་འཐབ་འཁྲུག་ཇེ་ཆེར་འགྲོ་གི་རེད་ཅེས་བརྗོད་ཡོད་པ་རེད། རྒྱ་ནག་དང་ས་མཚམས་ཀྱི་ཉེ་འགྲམ་དུ་ཡོད་པའི་མེན་མཱར་གྱི་མཐའ་མཚམས་བྱང་ཤར་ཁ་ཆིན་མངའ་ཁུལ་འདིའི་ནང་ལ། ཉེ་ཆར་ཕྱི་ཟླ་4པའི་ནང་ལ་འཐབ་འཁྲུག་ཇེ་ཆེར་ཕྱིན་པའི་རྐྱེན་གྱིས་མི་མང་སྟོང་ཕྲག་མང་པོ་ཞིག་འཐབ་འཁྲུག་གི་དཀྱིལ་དུ་ཚུད་ནས་དཀའ་ངལ་ཆེན་པོ་འཕྲད་བཞིན་པར་བརྟེན། རྒྱལ་སྤྱིའི་རོགས་སྐྱོབ་ཚོགས་པ་ཁག་གིས་མངའ་ཁུལ་དེ་དག་གི་ནང་ལ་འགྲོ་སྐྱོད་བྱེད་ཆོག་པའི་འབོད་སྐུལ་གནང་གི་ཡོད་པ་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཕན་བདེའི་ལས་ཁུངས་ཀྱི་འགོ་འཛིན་སྐུ་ཞབས་མཱག་ཁི་ཚ་གིས། བུད་མེད་དང་ཕྲུ་གུ་བྱིས་པ་དང་དབང་པོ་སྐྱོན་ཅན་སོགས་ཐེ་བའི་ཞི་བའི་མི་སེར་དེ་དག་གི་ཐོག་ལ་ང་ཚོས་བློ་འཚབ་ཆེན་པོ་ཡོད། མི་མང་དེ་དག་གི་བདེ་འཇགས་འགན་སྲུང་བྱེད་དགོས་ཀྱི་རེད་ཅེས་གསུངས་ཡོད་པ་རེད། དེའི་བར་ན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་བདེ་འཇགས་ལས་འཛིན་ལྷན་ཁང་གི་དམིགས་བསལ་སྐུ་ཚབ་མི་སྣ་ཁག་ཅིག་མེན་མཱར་གྱི་ནང་ལ་གཞུང་གིས་དྲག་གནོན་བྱས་པའི་རྐྱེན་གྱིས་རོ་ཧིན་ཇཱ་ཁ་ཆེ་མི་རིགས་བང་ལ་དེཤ་གི་ནང་ལ་སྐྱབས་བཅོལ་དུ་ཕྱིན་པ་དེ་དག་གི་གནས་སྟངས་གནས་སྡོད་བྱེད་ཡུལ་ཀོག་སི་བ་ཛར་ཟེར་བའི་ས་ཁུལ་དེར་གཟིགས་སྐོར་ཕེབས་པའི་རྗེས་ལ་གཟའ་ཟླ་བའི་ཉིན་མོ་མེན་མཱར་ལ་ཕེབས་འཆར་ཡོད་པ་རེད། རྒྱལ་ཚོགས་ཀྱི་སྐུ་ཚབ་མི་སྣ་ཁག་གིས་རོ་ཧིན་ཇཱ་ཁ་ཆེ་མི་རིགས་སྐྱབས་བཅོལ་བ་འདི་དག་གི་གནས་སྟངས་ལ་རྟོག་ཞིབ་གནང་བའི་རྗེས་སུ་བང་ལ་དེཤ་གི་སྲིད་བློན་ལྕམ་ཤེག་ཧ་སི་ན་དང་མཇལ་འཕྲད་གནང་ཡོད་པ་རེད། སྔ་ལོ་2017གྱི་ཕྱི་ཟླ་8པའི་ནང་ལ་མེན་མཱར་གྱི་ར་ཁིན་མངའ་སྡེའི་ནང་ལ་གཞུང་གི་དཔུང་དམག་གིས་དྲག་གནོན་ཚབས་ཆེ་བྱས་པ་ནས་བཟུང་། རོ་ཧིན་ཇཱ་ཁ་ཆེ་མི་རིགས་འབུམ་བདུན་ལྷག་ཙམ་ཞིག་མེན་མཱར་ནས་བྲོས་བྱོལ་དུ་ཕྱིན་ནས་མང་ཆེ་བ་བང་ལ་དེཤ་གི་ནང་ལ་སྐྱབས་བཅོལ་དུ་གནས་སྡོད་བྱེད་བཞིན་པ་རེད། ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་སིང་ག་པོར་གྱི་སྲིད་བློན་གྱིས་ཨ་མི་རི་ཀ་དང་རྒྱ་ནག་གི་དབར་ལ་ཚོང་འབྲེལ་གྱི་ཐད་ལ་འཐབ་རྩོད་འདི་ནི་ལྷོ་ཤར་ཨེ་ཤི་ཡའི་མངའ་ཁུལ་འདིའི་ཐོག་ལ་དཀའ་རྙོག་ཆེ་ཤོས་དེ་ཆགས་ཡོད་ཅེས་གསུངས་ཡོད་པ་རེད། སིང་ག་པོར་གྱི་སྲིད་བློན་སྐུ་ཞབས་ལི་ཞེང་ལུང་གིས་དེ་རིང་ཡུལ་འདིའི་ནང་ལ་ལྷོ་ཤར་ཨེ་ཤི་ཡའི་ཡུལ་ཁག་མཐུན་ཚོགས་ཨ་སེན་ཟེར་བའི་རྒྱལ་ཁབ་10འི་ཆེས་མཐོའི་དབུ་ཁྲིད་རྣམ་པའི་ཚོགས་འདུའི་མཇུག་བསྡོམས་ཀྱི་གསུང་བཤད་ཀྱི་ནང་ལ། དཔལ་འབྱོར་རང་སྲུང་རིང་ལུགས་དང་གོ་ལ་གཅིག་གྱུར་ལ་ངོ་རྒོལ་གྱི་རྦ་རླབས་འཕྱུར་བཞིན་པ་འདིའི་ཐོག་ལ་ང་ཚོས་བློ་འཚབ་ཆེན་པོ་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཨ་མི་རི་ཀའི་ནང་ལ་རྒྱ་ནག་གི་ཚོང་ཟོག་ནང་འདྲེན་དེ་དག་གི་ཐོག་ལ་ཨ་མི་རི་ཀའི་བཟོ་གྲྭ་ཁག་གི་ཐོག་ལ་དཀའ་ངལ་ཆེན་པོ་བཟོ་གི་ཡོད་ལུགས་གསུངས་ནས། རྒྱ་ནག་ནས་ནང་འདྲེན་གྱི་ཚོང་ཟོག་ཁག་གི་ཐོག་ལ་སྒོ་ཁྲལ་ལྕི་བོ་འགེལ་རྒྱུའི་ཉེན་བརྡ་བཏང་ཡོད་པ་རེད། འོན་ཀྱང་རྒྱ་ནག་གིས་ཀྱང་ཨ་མི་རི་ཀ་ནས་ནང་འདྲེན་ཚོང་ཟོག་ཁག་གི་ཐོག་ལ་སྒོ་ཁྲལ་ཇེ་ཆེར་བཏང་སྟེ་བརྡ་ལན་བྱེད་རྒྱུའི་གསལ་བསྒྲགས་བྱས་ཡོད་པ་རེད། ལྷོ་ཤར་ཨེ་ཤི་ཡའི་ཡུལ་ཁག་མཐུན་ཚོགས་ཀྱི་འདི་ལོའི་ཆེས་མཐོའི་དབུ་ཁྲིད་རྣམ་པའི་ཚོགས་འདུ་འདིའི་ནང་ལ་གྲོས་བསྡུར་བྱས་པའི་གནད་དོན་གཞན་ཁག་ནི། འཇིགས་སྐུལ་རིང་ལུགས་ཀྱི་ཉེན་ཁ་དང་འཕྲུལ་ལས་ལག་རྩལ་དང་འབྲེལ་བའི་དཀའ་ངལ་དང་། ཨི་སི་ལམ་རྒྱལ་ཁམས་འཇིགས་སྐུལ་བ་དང་ཀོ་རི་ཡ་ལྷོ་བྱང་གཉིས་ཀྱི་དབར་ལ་ཉེ་ཆར་འབྲེལ་ལམ་ཇེ་བཟང་དུ་འགྲོ་བཞིན་པ་དང་། དེ་བཞིན་མེན་མཱར་གྱི་ནང་ལ་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སོགས་ཡིན་པ་རེད། ཨ་སེན་ཞེས་ལྷོ་ཤར་ཨེ་ཤི་ཡའི་ཡུལ་ཁག་མཐུན་ཚོགས་འདི་ནི་བྷུ་རུ་ནི་དང་། ཁེམ་བོ་ཌི་ཡ། ཨིན་ཌོ་ནེ་ཤི་ཡ་དང་ལའོ་སི། མ་ལེ་ཤི་ཡ་དང་མེན་མཱར། ཧྥི་ལི་པིན་སི། ཐའི་ལེན་དང་ཝེ་ཏི་ནམ་བཅས་རྒྱལ་ཁབ་10འི་ནང་ཁུལ་དུ་དཔལ་འབྱོར་དང་སྲིད་དོན། བདེ་འཇགས་སྲུང་སྐྱོབ་བཅས་ཀྱི་ནང་ལ་མཉམ་འབྲེལ་གོང་འཕེལ་གཏོང་རྒྱུར་དམིགས་པའི་མངའ་ཁུལ་གྱི་ཡུལ་ཁག་མཐུན་ཚོགས་ཤིག་ཡིན་པ་རེད། ཐུགས་རྗེ་གནང་ནོར་བུ་བསམ་འཕེལ་ལགས། ད་ལྟ་ལྷན་རྒྱས་ཚོར་སྙན་སྒྲོན་ཞུ་བཞིན་པའི་ལས་རིམ་འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནང་རྟེན་གཞི་བྱས་པ་Voice of America རྒྱང་སྲིང་རླུང་འཕྲིན་ཁང་ནས་གསན་གྱི་ཡོད་རེད། དེ་རིང་ང་ཚོའི་ཆུ་ཚོད་1་གི་ལས་རིམ་འདིའི་ནང་ལ་ཡང་བཙན་བྱོལ་བོད་མིའི་ཁྲོད་དུ་གློག་བརྙན་བཟོ་སྐྲུན་བྱེད་མཁན་ཚོའི་གནས་སྟངས་སྐོར་དང་། ད་ག་ནང་བཞིན་ང་ཚོའི་བགྲོ་གླེང་མདུན་ལྕོག་སོགས་སྙན་སྒྲོན་ཞུ་ཡ་ཡིན། ད་ལྟ་ཐོག་མ་དེ་ཡང་ཅིག་དེང་སྐབས་བཙན་བྱོལ་བོད་མིའི་ཁྲོད་དུ་གློག་བརྙན་བཟོ་སྐྲུན་གནང་མཁན་མི་ཉུང་བ་ཞིག་ཨ་ནི་ཡོད་རེད། བྱས་ཙང་དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ་ཡང་འདི་ག་རླུང་འཕྲིན་ཁང་གི་ལས་བྱེད་བཀྲ་ཤིས་དབང་ཕྱུག་ལགས་ཀྱིས་དེ་ཤག་གློག་བརྙན་གསར་པ་ངའི་བུ་བསྟན་འཛིན་ཟེར་མཁན་ཅིག་བཟོས་གནང་ཡོད་རེད། བྱས་ཙང་འདི་དང་འབྲེལ་ཡོད་ཐོག་ནས་ཅིག་གློག་བརྙན་བཟོ་སྐྲུན་གནང་མཁན་བོད་མི་ཚོ་ལ་ཡང་འཕྲད་པའི་དཀའ་ངལ་དང་། ད་ག་ནང་བཞིན་ཅིག་བོད་མི་ཚོས་དེ་དང་འབྲེལ་ཡོད་ཀྱི་རྒྱབ་སྐྱོར་ཞུ་སྟངས་སོགས་ཀྱི་སྐོར་ལ་ཡང་འདུག་སེ་གླེང་མོལ་ཞུ་གི་ཡིན། ཐོག་མ་དེ་ཡང་བཀྲ་ཤིས་དབང་ཕྱུག་ལགས་ལས་རིམ་འདིའི་ཐོག་ཕེབས་པ་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས་ལགས། ཚེ་བརྟན་དབང་ཕྱུག་ལགས། ཁ་སང་འདི་བཀྲ་ཤིས་དབང་ཕྱུག་ལགས་འདི་ཅིག་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་རེད། ང་རང་ཚོའི་ད་ལྟ་ད་ཅིག་གློག་བརྙན་ད་ལྟ་བར་དུ་ག་རེ་ག་རེ་བཟོས་གནང་ཡོད་རེད། ལགས་འོང་། ད་ལྟ་བར་དུ་ད་དེ་ང་ཚོས་ད་ཕྱི་ལོ་2005་ནས་བཟོ་རྩིས་པའི་དེ་གློག་བརྙན་ད་དེ་ཆེ་བ་ད་དེ་ཨིན་ཇི་སྐད་ཐོག་ལ་ཡིན་ན་ཅིག་feature film ད་དེ་བཅོས་སྒྲུང་དེ་ཁག་གསུམ་ཙམ་བྱས། ཨ་ནི་དངོས་སྒྲུང་ད་ལྟ་documentary ཡང་ཁག་གསུམ་ཙམ་བྱས། དེ་མ་ཡིན་པའི་ཡང་ཅིག་གློག་བརྙན་ཐུང་ཐུང་དེ་འདྲའི་ཁག་ཕལ་ཆེར་བཞི་ལྔ་ཅིག་བཟོས་ཡོད་རེད། ད་ད་ལྟ་ཆེ་བའི་གྲས་ད་ལྟ་དེ་feature film ནང་ལོགས་ལ་ཐོག་མར་ང་ཚོས་ཅིག་སྤུན་ཨ་ནུ་ཐ་ནུ་ཟེར་བཟོས་ཡོད་རེད། དེའི་རྗེས་ལ་ཡང་གཉིས་པ་དེ་ཨ་ནི་Richard Gere Is My Hero ཟེར་བྱས། ད་ད་ལྟའི་ཆ་ལ་གློག་བརྙན་གསར་པ་ཨ་ནི་ངའི་བུ་བསྟན་འཛིན། My Son བསྟན་འཛིན་ཟེར་ཆགས་བསྡད་ཡོད་རེད། ད་དེ་མ་ཡིན་པའི་དེ་ང་ཚོས་དེ་དངོས་བྱུང་ད་ལྟ་དངོས་སུ་བྱུང་བའི་གློག་བརྙན་དེའི་ནང་ལོགས་ད་documentary དེའི་ནང་ལོགས་ལ་དེ་དང་པོ་དེ་Democracy in Exile ཟེར་ཅིག་བཟོས་ཡོད་རེད། དེ་དེ་རེད། སྤྱིར་བཏང་བཙན་བྱོལ་གྱི་ནང་ལོགས་ལ་ཅིག་ཆབ་སྲིད་ཀྱི་གནས་བབ་དེ་ག་འདྲ་ཞིག་ཡིན་མེད། ད་ད་ལྟའི་ཆ་ལ་ཡིན་ན་ད་ང་རང་ཚོའི་ད་བཙན་བྱོལ་ནང་ལོགས་ལ་ཅིག་གནས་བབ་ཁག་གཉིས་ཆགས་བསྡད་ཡོད་རེད། ད་ལམ་དབུ་མ་ལ་ཞུགས་དགོས་ཡོད་མེད་དང་། ད་ནང་བཞིན་པ་རང་བཙན་ལ་ཡང་ཞུགས་དགོས་ཡོད་མེད་དེའི་སྐོར་བྱས། དེ་ནས་ཨ་ནི་དེ་བློ་བཟང་དབང་རྒྱལ་ལགས་ཀྱིས་ད་དེ་ལོ་ལྟར་འཆར་ཅན་ཕ་གི་ལ་ཡང་བོད་ཀྱི་མཛངས་མའི་གི་ཅིག་དེ་ཚོགས་ཀྱི་ཡོད་རེད། དེའི་སྒང་ལ་ཡང་ཅིག་Miss Tibet in Exile ཟེར་ཅིག་བྱས། ལགས་འོང་། དེ་འདྲ་ཅིག་དེ་མ་ཡིན་པའི་ད་གློག་བརྙན་དེ་ཆུང་ཆུང་དེ་འདྲ་མང་པོ་ཞིག་བཟོས་ཡོད་རེད། ལགས་འོང་། ལགས་ལགས་སེ། ད་དེ་འདྲ་ཡིན་ན་ཁྱེད་གློག་བརྙན་མང་པོ་ཞིག་བཟོས་གནང་ཤག་བྱས་ཙང་ཅིག་གློག་བརྙན་བཟོས་པའི་སྐབས་ལ་དཔེར་ན་ཆ་བཞག་ན་ཅིག་རྒྱ་གར་གློག་བརྙན་བཟོ་ས་ཧོ་ལི་ཝུཌ་ཟེར་ཡ་འདྲ་བོ། ཕྱི་རྒྱལ་གྱི་ད་ལྟ་ཨ་མི་རི་ཀ་དང་ཡིན་ན་ག་རེ་ཟེར་བོ་ལི་ཝུཌ་དང་ཧོ་ལི་ཝུཌ་གཉིས་ཆ་ད་རྒྱ་གར་དང་ཨ་མི་རི་ཀ་གཉིས་ཀ་དེ་ཚོ་ལ་རྒྱུན་དུ་ནས་རང་ཅིག་ལྟ་མཁན་ཡོད་པ་རེད། དངུལ་སྤྲད་མཁན་ཡོད་རེད། ད་ཅིག་ག་རེ་ཞུ་དགོས་རེད། ཁྲོམ་ར་ཡོད་པ་རེད། ཁྱེད་རང་ཚོ་ལ་འདི་འདྲའི་ཁྲོམ་ར་མེད་དུས་ཅིག་དཀའ་ངལ་རེ་འདི་འདྲ་ཁྱེད་འཕྲད་ཀྱི་མི་འདུག་ཨ། བསྟན་ས་དང་དེ་འདྲའི་ཐོག་ལ། ལགས་འོང་། ད་འདི་ཏན་ཏན་རེད། ལགས་འོང་། ཅིག་ད་གློག་བརྙན་ཅིག་བཟོས་ཚར་བའི་གཞུག་གུ་ལ་ཅིག་གློག་བརྙན་དེ་ཚོ་ལྟ་མཁན་ཞིག་དགོས་ཀྱི་ཡོད་རེད། ཅིག་ཁྲོམ་ར་དེ་ཧང་སང་ཡ་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་ཡིན་ནའི་ད་ང་ཚོ་བཙན་བྱོལ་གྱི་གནས་བབ་ཡིན་དུས་ཙང་ནས་ཅིག་ད་ག་དུས་ནས་ཅིག་ཁྲོམ་ར་དེ་དཀའ་ངལ་ཤུགས་ཆེན་པོ་འཕྲད་བསྡད་ཀྱི་ཡོད་རེད། དཔེར་ན་ད་ད་ལྟའི་ཆ་ལ་ཡ་བཙན་བྱོལ་གྱི་ད་བོད་མི་གི་གྲངས་འབོར་དེ་303,000་ཟིན་ཟིན་གྱི་ཡོད་རེད། ང་ཚོའི་གློག་བརྙན་ད་ལྟ་བར་དུ་ང་ཚོས་བཟོས་པ་ཕལ་ཆེར་ཅིག་དམིགས་ཡུལ་བསྡད་ས་དེ་ཅིག་བཙན་བྱོལ་ཆགས་བསྡད་དུས་ཙང་ནས་ད་འདི་མི་འབོར་ཁོ་རང་ཉུང་དྲགས་པའི་རྐྱེན་གྱིས་དཀའ་ངལ་ཅིག་ཏན་ཏན་ཆགས་བསྡད་ཡོད་རེད། འདིའི་སྒང་ལ་ཡ་ཅིག་དཀའ་ངལ་ཐོལ་པ་ཅིག་ག་རེ་ཡོད་རེད་ཟེར་ན། ད་བཙན་བྱོལ་ནང་ལོགས་ལ་ཅིག་གློག་བརྙན་བཟོས་ཚར་བའི་རྗེས་ལ་ཡ་ཅིག་ད་མི་འབོར་ཉུང་ཉུང་ཡོད་པ་གང་ཞིག་གིས་ཡང་དེ་ཡོད་པ་དེ་ཚོའི་གི་ཅིག་གཟིགས་ཕྱོགས་ཐོག་ལ་ཡ་ཅིག་གཟིགས་མཁན་དེ་ཚོ་ཡང་དེ་ཚུལ་དང་ལྡན་པའི་ཐོག་ནས་ཅིག་CD ཡིན་ནའི་རེད། ད་ནང་བཞིན་པ་ད་དེ་གློག་བརྙན་གྱི་ད་DVD ཡིན་ནའི་དེ་ཚོ་ཚང་མ་དངོས་གནས་ཀྱི་དཔེ་དེ་གློག་བརྙན་བཟོ་མཁན་དེ་ཚོ་མར་བཏོན་བཞག་པ་ད་ག་རང་གཟིགས་ཐུབ་པ་ཡིན་ན་ཨ་ནི། དེ་ཅིག་ད་དངུལ་ཡིན་ན་ཅིག་བབས་ས་ཏག་ཏག་བབས་ཀྱི་རེད། ཡིན་ནའི་ད་འདི་མ་ཡིན་པ་བྱས་ན་ད་ང་རང་ཚོ་ནང་ལོགས་ཅིག་ཕར་ཚུར་ཅིག་རྫུན་མ་ཤོད་ཡས་ཀྱི་ལུགས་སྲོལ་ཞིག་ཡོད་རེད། དེའི་དཀའ་ངལ་ཅིག་ཆགས་བསྡད་ཤག་ལགས་འོང་། ད་ཧོ་ལི་ཝུཌ་རེད། ད་ནང་བཞིན་པ་བོ་ལི་ཝུཌ་དེ་ཚོ་ད་དངོས་གནས་ཞེ་དྲག་གི་ཁྱབ་ཆེན་པོ་རེད། ད་འཛམ་བུ་གླིང་གང་ས་ལ་ཁྱབ་བསྡད་དུས་ཙང་ནས་ད་ཁོང་ཚོ་མཉམ་དུ་ད་འགྲན་བསྡུར་བཏང་ཐུབ་ཀྱི་མ་རེད་ལ། ཅིག་ད་ང་ཚོས་ཐོག་མར་གློག་བརྙན་བཟོ་དུས་ཀྱི་ཁོང་ཚོ་ནང་བཞིན་གྱི་དཔེ་ཁྱབ་ཆེན་པོ་གི་དེ་འདྲ་ད་རེ་བ་ཟེར་རྒྱབ་ཀྱི་ཡོད་མ་རེད། ད་འདི་ད་ང་ཙམ་མ་རེད། ཅིག་ད་གློག་བརྙན་དེ་བཙན་བྱོལ་ནང་ལོགས་ཡ་གློག་བརྙན་བཟོ་མཁན་ཚང་མ་གནས་སྟངས་ད་ག་རང་ཅིག་ཆགས་བསྡད་ཡོད་རེད་བསམ་གྱི་འདུག་ལགས་འོང་། ལགས་ལགས་སེ། ད་ད་ལྟ་ཅིག་གློག་བརྙན་རྗེས་ཤོས་དེ་ག་རེ་རེད་ལགས། ཁྱེད་ད་གསར་ཤོས་ཞུ་རོགས། ལགས་འོང་ལགས། གསར་ཤོས་དེ་འདི་རེད། ད་ལྟ་སྤྱིར་བཏང་དེ་ང་ཚོའི་གློག་བརྙན་དེ་སྤྱིར་བཏང་བཟོ་ཡ་དེ་ང་ཚོའི་ཅིག་སྲས་མཁར་གློག་བརྙན་ཁང་ཟེར་ཅིག་ཡོད་རེད། ཨ་ནི་དེའི་ནང་ལོགས་ཅིག་ད་དེ་རྐང་འགན་འཁྱེར་མཁན་ད་ཚུལ་ཁྲིམས་རྡོ་རྗེ་ལགས་རེད། ད་ལྟ་ཁོ་རང་ཀ་ལི་ཧྥོར་ནི་ཡ་ལ་བཞུགས་ཀྱི་ཡོད་རེད། ཚུལ་ཁྲིམས་རྡོ་རྗེ་ལགས་དང་ང་གཉིས་ཀྱིས་མཉམ་དུ་ཏོག་ཙམ་བྱེད་ཀྱི་ཡོད་རེད། ཨ་ནི་ལགས་འོང་། ད་དེ་ད་ལྟ་ང་ཚོ་གསར་ཤོས་གློག་བརྙན་དེ་འདི་རེད། ངའི་བུ་བསྟན་འཛིན། ད་དེ་ཨིན་ཇི་སྐད་ཐོག་ལ་ཡང་My Son བསྟན་འཛིན་ཟེར་དེ་རེད། གློག་བརྙན་འདི་གི་ནང་དོན་དེ་འདི་རེད། ད་ལྟ་བོད་ལ་སྔོན་མ་ཅིག་དེ་པཱ་ལགས་བཞུགས་ཡོད་པ་བྱས། པཱ་ལགས་ཁོ་རང་ཐོག་མར་མི་སྐྱ་བྱས། མི་སྐྱ་ཡིན་པའི་སྐབས་ལ་ཡང་ཨ་ནི་ཁོ་རང་ལ་ཡང་ཅིག་ཆུང་མ་ཅིག་བྱུང་། དེ་ལ་ཡང་བུ་ཅིག་སྐྱེས། ཨ་ནི་ཕྱིས་སུ་བུ་དེ་མར་ཨ་ནི་རྒྱ་གར་ལ་ཡང་སློབ་སྦྱོང་བཏང་། རྒྱ་གར་ལ་ཡང་སློབ་སྦྱོང་བཏང་ཚར་བའི་རྗེས་ལ་ཡང་ཨ་ནི་བེད་ཁོ་རང་གི་དེ་ཆུང་མ་དེ་གཤེགས་ཀྱི་རེད། གཤེགས་ཚར་བའི་རྗེས་ལ་ད་ཁོ་རང་ད་འཇིག་རྟེན་འཁོར་བ་ལ་སྐྱོ་བ་རུ་སྐྱེས་ཅིང་ད་བེད་ད་དངོས་གནས་དེ་འདྲ་ཅན་ཆོས་མི་འདུག་ཅིང་ཁོ་རང་ཏོག་ཙམ་ཡ་བེད་རབ་ཏུ་བྱུང་། ཁོ་རང་ཡང་དགེ་འདུན་ཆགས། མཐའ་མ་ད་ང་ཚོའི་གློག་བརྙན་འདི་འགོ་བཙུགས་ས་འདི་ད་ཁོ་རང་རྒྱ་གར་ལ་མར་དེ་ཁོ་རང་གི་བུ་དེ་ཐུག་ག་ལ་ཡ་ཕྱིན་ཚར་བའི་ཁུལ་བྱས། རྒྱ་གར་ནས་ཚུར་ད་རྒྱ་གར་ལ་ཐུག་ག་འགྲོ་དུས་ཙང་ནས་ཨ་ནི་གཞི་ནས་ད་ཁོ་རང་གི་དེ་བུའི་གྲོགས་པོ་དེ་ཚོས་ཨོ་དེ་ཁྱེད་རང་གི་བུ་བསྟན་འཛིན་དེ་ ཨ་ནི་སྔོན་མ་ནས་ཁོ་རང་ཨ་མི་རི་ཀ་ཕར་ཕྱིན་ཚར་རེད། ཨ་ནི་དེ་ལའང་དེ་དགེ་འདུན་པ་དེ་གཞི་ནས་ཨ་མི་རི་ཀ་ལ་སླེབས་ཡོད་སྒྲུང་རེད་ལའང་། ཨ་ལ་ད་དེ་ཡིན་ན་ང་སྒྲུང་འདི་ཆ་ཚང་ཞུ་གི་མེད། ད་ཡང་འདི་ཁྱེད་རང་གསུངས་པ་ཡིན་ན་རྗེས་ལ་གློག་བརྙན་གཟིགས་མཁན་ཚོ་ལ་ཡང་འདི་དབྱིངས་འདི་བརླག་ས་རེད། བྱས་ཙང་ངས་འདི་གློག་བརྙན་འདི་ད་ག་བ་ག་བ་བསྟན་གནང་ཡག་འཆར་གཞི་ཡོད་པས། ལའང་ད་ལའང་དེ་ད་ང་ཚོ་ད་ལྟའི་ཆ་ལ་ཡང་ང་ཚོ་འདི་འཆར་གཞི་འདི་འདི་ཡིན་ལ་ཅིག་ད་འདི་འཛམ་བུ་གླིང་ག་ས་ག་ལ་ཡ་ད་བོད་པའི་སྤྱི་ཚོགས་རེད། ད་ནང་བཞིན་པ་ད་བོད་དོན་དང་འབྲེལ་བ་ཡོད་པའི་གི་ད་ཅིག་རུ་ཁག་མང་པོ་ཅིག་ཡོད་རེད། རོགས་ཚོགས་ཁག་མང་པོ་ཅིག་ཡོད་རེད། དེ་ཚོ་ལ་ཡ་ཏོག་ཙམ་ཕར་གང་མང་མང་བསྟན་ཐུབ་ཡག་ཅིག་འབད་བརྩོན་བྱས། ཨ་ནི་འདི་མ་ཡིན་པའི་ད་ད་ལྟ་བར་དུ་ང་ཚོ་ཅིག་གི་ཡང་གློག་བརྙན་དུས་སྟོན་ཁག་གལ་ཆེན་པོ་འདི་འདྲ་ཁ་ཤས་ཅིག་ལ་བསྟན་ཡོད་རེད། དཔེར་ན་ཆ་བཞག་ན་ད་ལྟ་ཊེག་སཱས་ལ་ཡོད་པའི་Focus International Film Festival ཟེར་ཅིག་བྱས། ད་ནང་བཞིན་པ་ད་ལྟ་སི་ཨེ་ཊལ་ཨ་མི་རི་ཀའི་གི་མངའ་སྡེ་ཕ་གིའི་གྲོང་ཁྱེར་འདིའི་ནང་ལོགས་ཡང་Tasveer Film Festival ཟེར་ཅིག་ཡོད་རེད། ཨ་ནི་ད་ནང་བཞིན་པ་ད་ཡུ་རོབ་ནང་ལོགས་ལ་ཡང་ཅིག་ནང་པ་དང་འབྲེལ་བ་ཡོད་ཅིག་གློག་བརྙན་དུས་སྟོན་ཁག་སྐད་གྲགས་ཆེ་ཤོས་ད་ལྟ་བར་དུ་ད་IBFF ཟེར་ཅིག་ཡོད་རེད། འདི་བྱས། ཨ་ནི་ང་ཚོའི་ཉེ་འགྲམ་ལ་ཡོད་པའི་ད་ལྟ་དེ་ཡུ་ནི་ཝར་སི་ཊི་ད་ལྟ་དེ་གཙུག་ལག་ཁང་UVA དེ་ལ་ཅིག་ཏོག་ཙམ་བསྟན་ཡོད་རེད། ཨ་ནི་གློག་བརྙན་དུས་སྟོན་ཁག་དེ་ཚོ་ལ་བསྟན་པའི་སྐབས་ལ་ཡང་དངོས་གནས་མང་ཚོགས་ངོས་ནས་ཅིག་རྒྱབ་སྐྱོར་རེད། ད་ནང་བཞིན་པ་རྣམ་འགྱུར་བསྟན་སྟངས་རེད། དེ་འདྲའི་ཐོག་ལ་དངོས་གནས་ཀྱི་ཧང་སང་ཡག་པོ་ཅིག་ལ་ཚོར་སྣང་བྱུང་སོང་། ཨ་ནི་ཡང་ང་ཚོས་གོ་ཐོས་ལ་བྱས་ན་ད་དེ་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནང་རྟེན་གཞི་བྱས་པ་ད་ཅིག་དེ་ཡོད་རེད་བ། ང་ཚོའི་དེ་འགྲེམས་སྟོན་ཁང་སི་མིཐ་སོ་ནི་ཡན། ལའོ། དེ་ནང་བསྟན་ཡ་རེད། དེ་འདྲའི་གོ་ཆོད་འདི་རེད་པས། དངོས་གནས་རེད་པས། ལགས་རེད་ལགས། དེ་སི་མིཐ་སོ་ནི་ཡན། ད་ག་དུས་བསྟན་གནང་ཡིན་ན། ལའོ། སི་མིཐ་སོ་ནི་ཡན་བསྟན་དེ་ད་ལྟ་ཕྱི་ཟླ་5་པའི་ཏ་རིག་ཚེས་6་ལ་ཡིན། འདི་སྤྱིར་བཏང་སི་མིཐ་སོ་ནི་ཡན་ཟེར་དུས་ཙམ་པ་ད་དེ་སྤྱིར་བཏང་ལའོ་དེ་མཐོང་ཆེན་པོ་ཞེ་དྲག་ཡོད་མཁན་ཅིག་རེད། ཨ་མི་རི་ཀའི་རྒྱལ་ཡོངས་ནང་ལོགས་ཡ་སྐད་གྲགས་ཡོད་རེད། ཨ་ནི་དེ་ཚོའི་ནང་ལོགས་ཅིག་གི་ལོ་ལྟར་འཆར་ཅན་ག་དུས་ནས་ཅིག་གློག་བརྙན་ཅིག་གི་དེ་གི་རྒྱུན་མ་ཆད་པ་བསྟན་ཏེ་ཁོ་རང་ཚོ་ཅིག་གི་ལུགས་སྲོལ་ཞིག་འདུག་ད་ད་ལྟའི་ཆ་ལ་ཡིན་ན་ཅིག་གི་ཨེ་ཤི་ཡ་དང་འབྲེལ་བ་ཡོད་པའི་གི་ཅིག་གི་རང་མོས་ཅན་གྱི་བཟོས་པའི་གློག་བརྙན་ད་ཨིན་ཇི་སྐད་ཐོག་ལ་ཡིན་ན་Independent Films དེ་འདྲའི་བསྟན་ཡས་ཀྱི་ད་ཧ་ལམ་ཟླ་བ་གསུམ་ཏོག་ཙམ་འགྲོ་བསྡད་ཞིག་འདུག་ད་ལོ་ཨ་ནི་དེ་རླུང་རྟ་མ་གཏོགས་ཏོག་ཙམ་བསྒྱུར་བྱས་ཅིང་ད་ང་ཚོའི་གློག་བརྙན་འདིའི་ནང་ལོགས་ཡ་འདེམས་ཐོན་བྱུང་ཡོད་རེད། ད་འདིའི་ནང་ལོགས་ཅིག་གི་བོད་པའི་དེ་ང་ཚོའི་གློག་བརྙན་ཅིག་གཅིག་པུ་མ་ཡིན་པའི་ཅིག་ད་ཨེ་ཤི་ཡའི་རུ་ཁག་ནས་བཟོས་པའི་གི་ཅིག་རང་མོས་ཅན་གྱི་གློག་བརྙན་སྤྱིར་བཏང་དཔེ་ཁོ་ར་འགྲོ་གྲོན་ཆེན་པོ་མ་ཡིན་པ་ད་ཨིན་ཇི་སྐད་ཐོག་ལ་ཡིན་ན་small budget ཟེར་གྱི་རེད་བ། དེ་འདྲའི་གི་གློག་བརྙན་ཁག་མང་པོ་ཞིག་འདུག་ད་དེ་ཚོའི་ནང་ལོགས་ཡ་འདེམས་ཐོན་བྱུང་། དེ་ཚོ་བསྟན་པའི་སྐབས་ལ་ཡ་ཅིག་གློག་བརྙན་བཟོ་སྐྲུན་པ་རེད། ད་ནང་བཞིན་པ་གློག་བརྙན་འཁྲབ་སྟོན་པ་རེད། ད་གློག་བརྙན་དང་འབྲེལ་བ་ཡོད་མཁན་གྱི་མི་སྣ་དེ་ཚོ་དངོས་སུ་ཚུར་ཕེབས། ཨ་ནི་དེ་མི་མང་མཉམ་དུ་ཡ་ཅིག་ཕར་ཚུར་འབྲེལ་བ་དྲི་ལན་བྱེད་ཡས་ཀྱི་ཏོག་ཙམ་གོ་སྐབས་ཅིག་འདུག་ང་ཚོའི་གློག་བརྙན་དེ་ད་སང་ཉིན་དེ་ཕྱི་ཟླ་5་པའི་གི་ཚེས་6་འདི་གཟའ་ཉི་མའི་ཉིན་ཡིན་དུས་ཙང་ནས་དེ་དུས་ཀ་ལི་ཧྥོར་ནི་ཡ་ནས་དེ་ང་ཚོའི་གློག་བརྙན་ནང་ལོགས་ཡ་འཁྲབ་སྟོན་པ་ཚོ་ཚེ་རིང་རྡོ་རྗེ་འབའ་བ་རེད། ད་ནང་བཞིན་པ་བཀྲ་ཤིས་དབང་འདུས་ལགས་ཁོ་རང་གཉིས་གཉིས་ཀ་ཚུར་ཏོག་གདན་འདྲེན་ཞུས། ཨ་ནི་ཁོང་ཚོ་མཉམ་དུ་ལ་ཡ་ཏོག་འབྲེལ་བ་དྲི་ལན་བྱ་ཞུ་ཞུ་བ་རེད། ད་འདི་མ་ཡིན་པའི་ད་ལྟ་ཚེ་རིང་རྡོ་རྗེ་ལགས་འབའ་བ་ལགས་ཡིན་ནའི་ཁོ་རང་ད་ད་ལྟ་བར་དུ་གློག་བརྙན་མང་པོ་འཁྲབ་ཚར་ཡོད་རེད། ད་བཙན་བྱོལ་ནང་ལོགས་ལ་ཡ་ཧ་ལམ་ད་གློག་བརྙན་འཁྲབ་མཁན་སྐད་གྲགས་ཆེ་ཤོས་ཅིག་མིང་འབོད་གལ་སྲིད་མ་གཏོགས་ཅིག་བཤད་པ་ཡིན་ན་ཧ་ལམ་ད་མང་ཆེ་ཅིག་ཚེ་རིང་རྡོ་རྗེ་འབའ་བ་ཟེར་ཁོ་རང་ཏོག་ཁོ་རང་མིང་མཚན་སྨོས་ན་ག་རེ་ཟེར་གྱི་འདུག་འདི་མ་ཡིན་པའི་བཀྲ་ཤིས་དབང་འདུས་ལགས་ཡིན་ན་ཅིག་ད་ཚེ་རིང་རྡོ་རྗེ་འབའ་བ་ལགས་ནང་བཞིན་གྱི་ཅིག་གློག་བརྙན་མང་པོ་དང་དེ་འདྲའི་གི་རིང་པོ་དེ་འདྲའི་གི་འཁྲབ་ཡོད་མ་རེད། དེ་ཡིན་ནའི་ད་ཁོ་རང་གིས་ད་ལྟ་བར་དུ་འཁྲབ་པ་འདི་གློག་བརྙན་ཚང་མ་ཐུང་ཐུང་དེ་འདྲ་རེད། ཐུང་ཐུང་བྱས། ཡིན་ནའི་ཁོ་རང་གིས་ད་དཔེ་རྣམ་འགྱུར་བསྟན་སྟངས་རེད། ད་ནང་བཞིན་པ་སྒྱུ་རྩལ་འདི་ཧང་སང་ཡས་ཀྱི་ལའོ་ཡ་ཡག་པོ་ཞིག་འདུག་ལགས། ལོ་ལགས་སེ། ད་ཁྱེད་རང་འདྲ་བོ་ཅིག་ཡིན་པ་ཡིན་ན་ཨ་མི་རི་ཀའི་ནང་ལ་ཡོད་རེད། བྱས་ཙང་འདི་འདྲའི་གློག་བརྙན་དུས་སྟོན་འདྲ་མ་འདྲ་ལ་བསྟན་ཡ་གོ་སྐབས་ཅིག་ཡོད་རེད། ད་ཅིག་ལུང་པ་གཞན་དག་ལ་ཡོད་པ་དང་རྒྱ་གར་ལ་ཡོད་པ་བོད་ལ་ཡོད་པ་འདི་འདྲའི་བོད་པའི་གློག་བརྙན་བཟོས་པ་ཡིན་ན་གོ་སྐབས་འདི་ཚོ་འཚོལ་ཡ་ལ་ཅིག་ཆ་རྐྱེན་རེད། ཐབས་ཤེས་ག་རེ་ཡོད་རེད། ལགས་འོང་། ད་འདི་ཐབས་ཤེས་སྤྱིར་བཏང་ད་དེང་སང་དུས་ཚོད་ལ་ཡ་ཅིག་གི་དྲ་རྒྱ་དེ་ཡག་པོ་ཡོད་དུས་ཙམ་པ་དྲ་རྒྱ་བརྒྱུད་ནས་རེད། སྤྱིར་བཏང་ད་གློག་བརྙན་ད་དེང་སང་དུས་ཚོད་ད་སྔོན་མ་དང་མ་འདྲ་ཡས་ཀྱི་སྔོན་མ་ཡིན་ན་དཔེ་གློག་བརྙན་བཟོ་མཁན་དེ་ཚོ་བཟོས། ཁྲོམ་ར་དེ་སྔོན་ནས་ཡོད་རེད་པ་ལགས། དང་པོ་གློག་བརྙན་བཟོ་མཁན་དེ་ཚོ་ཨིན་ཇི་སྐད་ཐོག་ལ་ཡིན་ན་producers ཅན་ཟེར་གྱི་ཡོད་རེད། producer དེ་ཚོས་གློག་བརྙན་བཟོ་གི་རེད། production house གིས་གློག་བརྙན་བཟོ་གི་རེད། བཟོས་ཚར་བའི་རྗེས་ལ་ཡང་ཏོག་ཙམ་མར་གློག་བརྙན་འགྲེམས་སྤེལ་བྱེད་མཁན་ད་ལྟ་དེ་distributors ཅན་ཁོང་ཚོ་ལ་སྔོན་ནས་ཡོད་ཡོད་པ་བྱས། distributor གི་རྗེས་ལ་ཡང་ནི་བསྟན་ས་ད་ལྟ་theatrical ཁོང་ཚོ་སྔོན་ནས་ཅིག་ཕར་ཚུར་འབྲེལ་བ་ཡོད་དུས་ཙང་ནས་ད་སེམས་ཁྲལ་གང་ཡང་ཡོད་མ་རེད། ད་ཕྱིས་སུ་ཅིག་རང་དབང་ཅན་གྱི་ད་གློག་བརྙན་བཟོ་མཁན་མང་པོ་ཡོད་དུས་ཙམ་པ་ལ་ད་independent cinema ཟེར་གྱི་རེད་པ། དེ་ཚོ་མང་པོ་ཞིག་ཡོད་དུས་ཙམ་པ་ལ་ད་ཁོང་ཚོའི་དམིགས་ཡུལ་གཙོ་བོ་དེ་ག་རེ་ལབ་ན་དེ་film festival བརྒྱུད། film festival དེ་ཚོ་ལ་ཅིག་བཏང་དུས་ཙམ་པ་ལ་ཅིག་ག་རེ་ཅིག་ད་དཔེ་གློག་བརྙན་འདིའི་གི་ཅིག་ག་དུས་ཡིན་ན་ད་གློག་བརྙན་འདི་ཡོད་པ་ཅིག་ཤེས་འགྲོ་གི་རེད། གློག་བརྙན་འདིའི་སྒང་ལ་ཅིག་གོ་རྟོགས་ཅིག་མང་ཚོགས་ལ་ཡ་ཏོག་ཙམ་སླེབས་ཤེས་འགྲོ་གི་རེད། ཨ་ནི་ལགས་འོང་ད་independent cinema ཟེར་དུས་ད་ད་རང་རེད། གཙོ་བོ་དཔེ་ཁོ་ར་ད་དེ་གློག་བརྙན་དུས་སྟོན་ཁག་ལ་ཡ་ཅིག་བཏང་ཡ་དེ་གློག་བརྙན་དུས་སྟོན་ཁག་ནང་ལ་བཏང་པའི་གཞུག་གུ་ལ་ཅིག་ད་མང་ཚོགས་ཅིག་མཁྱེན་འགྲོ་གི་རེད་པ། མང་ཚོགས་མཁྱེན་དུས་ཙམ་པ་ནི་སོ་སོ་ངོས་ནས་ད་རང་ངོས་བསྟན་གྱི་ཡིན་ནའི་རེད། ཡང་ད་ནང་བཞིན་པ་ད་དེ་དྲ་རྒྱ་བརྒྱུད་ནས་དེང་སང་Netflix རེད། ད་ནང་བཞིན་པ་Amazon རེད། ད་ནང་བཞིན་པ་Hulu ཟེར་དང་ད་དེ་འདྲ་མང་པོ་རེད། གཙོ་བོ་དེ་ཅིག་སོ་སོའི་གློག་བརྙན་བཟོས་ཚར་བའི་གཞུག་གུ་ལ་ཁོ་དྲ་རྒྱ་བརྒྱུད་ནས་ད་ལྟ་Film Freeway ཟེར་དེ་འདྲ་ཡོད་རེད། ད་ནང་བཞིན་པ་withoutabox.com ཟེར་དེ་ཚོ་བརྒྱུད་ནས་ཨ་ནི་གློག་བརྙན་དུས་སྟོན་ཁག་འདྲ་མ་འདྲ་ལ་ཡ་བཏང་ཡ་གལ་ཆེན་པོ་རེད་ཤག་ལོ་ལགས་སེ། བཀྲ་ཤིས་དབང་ཕྱུག་ལགས། ང་ཚོ་ལ་ཡ་འདུག་དེ་རིང་ཁྱེད་རང་གློག་བརྙན་སྐོར་ལ་བཀའ་མོལ་གནང་བར་བཀའ་དྲིན་ཆེ་ཞུ་གི་ཡིན། ལགས་སོ། ཐུགས་རྗེ་ཆེ་གནང་ལགས། ད་ལྟ་གཤམ་ལ་འདི་ད་དེ་རིང་ང་ཚོའི་འཕྲུལ་ཆས་དེ་ལ་ཏིས་འཕྲུལ་འཁོར་དང་ཅིག་དྲ་རྒྱ་ཚང་མ་ལ་ཏིས་ཅིག་དཀའ་ངལ་ཅིག་འཕྲད་ཀྱི་འདུག་བྱས་ཙང་རྣམ་པ་ཚོ་དགོངས་སེལ་ཞུས་པ་དང་ཆབས་ཅིག་ད་ལྟ་གཤམ་ལ་ནོར་བུ་བསམ་འཕེལ་ལགས་ཀྱིས་འཛམ་གླིང་གི་གསར་འགྱུར་ཅིག་ཨེ་ཤི་ཡ་མངའ་ཁུལ་གྱི་གསར་འགྱུར་གལ་ཆེ་ཁག་ཅིག་སྙན་སྒྲོན་ཞུ་གནང་གི་རེད། ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་སིང་ག་པོར་གྱི་སྲིད་བློན་གྱིས་ཨ་མི་རི་ཀ་དང་རྒྱ་ནག་གི་དབར་ལ་ཚོང་འབྲེལ་གྱི་འཐབ་རྩོད་དེ་ནི་ལྷོ་ཤར་ཨེ་ཤི་ཡའི་མངའ་ཁུལ་འདིའི་ཐོག་ལ་དཀའ་རྙོག་ཆེ་ཤོས་ཤིག་ཆགས་ཡོད་ཅེས་གསུངས་ཡོད་པ་རེད། སིང་ག་པོར་གྱི་སྲིད་བློན་སྐུ་ཞབས་ལི་ཧེ་ཤིང་ལུང་གིས་དེ་རིང་ཡུལ་དེའི་ནང་ལ་ལྷོ་ཤར་ཨེ་ཤི་ཡའི་ཡུལ་ཁག་མཐུན་ཚོགས་ཨ་སེ་ཨན་གྱི་རྒྱལ་ཁབ་10འི་ཆེས་མཐོའི་དབུ་ཁྲིད་རྣམ་པའི་ཚོགས་འདུའི་མཇུག་བསྡོམས་གསུང་བཤད་ཀྱི་ནང་ལ། དཔལ་འབྱོར་རང་སྲུང་རིང་ལུགས་དང་གོ་ལ་གཅིག་གྱུར་ལ་ངོ་རྒོལ་གྱི་རྦ་རླབས་འཕྱུར་བཞིན་པ་འདིའི་ཐོག་ལ་ང་ཚོས་བློ་འཚབ་ཆེན་པོ་ཡོད་ཅེས་གསུངས་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཨ་མི་རི་ཀའི་ནང་ལ་རྒྱ་ནག་ནས་ཚོང་ཟོག་ནང་འདྲེན་དེ་དག་གིས་ཨ་མི་རི་ཀའི་བཟོ་ཚོང་ཁང་ཁག་གི་ཐོག་ལ་དཀའ་ངལ་བཟོ་གི་ཡོད་ལུགས་གསུངས་ནས། རྒྱ་ནག་ནས་ནང་འདྲེན་ཚོང་ཟོག་ཁག་གི་ཐོག་ལ་སྒོ་ཁྲལ་ལྕི་བོ་འགེལ་རྒྱུའི་སྡིགས་སྐུལ་གྱི་ཉེན་བརྡ་བཏང་ཡོད་པ་རེད། འོན་ཀྱང་རྒྱ་ནག་གིས་ཀྱང་ཨ་མི་རི་ཀ་ནས་རྒྱ་ནག་ནང་འདྲེན་བྱས་པའི་ཚོང་ཟོག་ཁག་གི་ཐོག་ལ་སྒོ་ཁྲལ་ཇེ་ཆེར་བཏང་སྟེ་བརྡ་ལན་བྱེད་རྒྱུ་གསལ་བསྒྲགས་བྱས་ཡོད་པ་རེད། ལྷོ་ཤར་ཨེ་ཤི་ཡའི་ཡུལ་ཁག་མཐུན་ཚོགས་ཀྱི་འདི་ལོའི་ཆེས་མཐོའི་དབུ་ཁྲིད་རྣམ་པའི་ཚོགས་འདུ་འདིའི་ནང་ལ་གྲོས་བསྡུར་བྱས་པའི་གནད་དོན་གཞན་ཁག་ནི། འཇིགས་སྐུལ་རིང་ལུགས་ཀྱི་གནད་དོན་དང་། འཕྲུལ་ལས་ལག་རྩལ་དང་འབྲེལ་བའི་དཀའ་ངལ། ཨི་སི་ལམ་རྒྱལ་ཁམས་འཇིགས་སྐུལ་བ་དང་། ཀོ་རི་ཡ་ལྷོ་བྱང་གཉིས་ཀྱི་དབར་ལ་ཉེ་ཆར་འབྲེལ་ལམ་ཇེ་བཟང་དུ་འགྲོ་བཞིན་པ་དང་། དེ་བཞིན་མེན་མར་གྱི་ནང་ལ་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སོགས་ཡིན་པ་རེད། ཨ་སི་ཨན་ཞེས་ལྷོ་ཤར་ཨེ་ཤི་ཡའི་ཡུལ་ཁག་མཐུན་ཚོགས་འདི་ནི་བྷུ་རུ་ནི་དང་ཁེམ་བོ་ཌི་ཡ། ཨིན་ཌོ་ནེ་ཤི་ཡ་དང་ལའོ་སི། མ་ལེ་ཤི་ཡ་དང་མེན་མར། ཧྥི་ལི་པིན་སི་དང་ཐའི་ལེན། ཝེ་ཏི་ནམ་བཅས་རྒྱལ་ཁབ་10འི་ནང་ཁུལ་དུ་དཔལ་འབྱོར་དང་སྲིད་དོན་བདེ་འཇགས་སྲུང་སྐྱོབ་བཅས་ཀྱི་ནང་ལ་མཉམ་འབྲེལ་གོང་འཕེལ་གཏོང་རྒྱུར་དམིགས་པའི་མངའ་ཁུལ་གྱི་ཡུལ་ཁག་མཐུན་ཚོགས་ཤིག་ཡིན་པ་རེད། ཡང་ལྷོ་ཀོ་རི་ཡའི་གཞུང་འབྲེལ་མི་སྣ་ཁག་གིས་དེ་རིང་རེས་གཟའ་ཉི་མའི་ཉིན་མོ་བརྗོད་དོན་བྱས་ན། བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་གྱིས་རིང་མིན་ཕྱི་ཟླ་5པའི་ནང་ལ་ཡུལ་དེའི་རྡུལ་ཕྲན་མཚོན་ཆའི་ཚོད་ལྟ་རྟེན་གཞི་ཁག་ས་གནས་དེ་དག་སྒོ་བརྒྱབ་པའི་སྐབས་དེར། ལྷོ་ཀོ་རི་ཡ་དང་ཨ་མི་རི་ཀ་ནས་ཆེད་ལས་མཁས་པ་དང་གསར་འགོད་པ་མགྲོན་འབོད་བྱེད་རྒྱུའི་འཆར་གཞི་ཡོད་པ་རེད། ལྷོ་ཀོ་རི་ཡའི་སྲིད་འཛིན་གྱི་གསར་འགོད་དྲུང་ཆེ་སྐུ་ཞབས་ཡུང་ཡང་ཆན་གྱིས་ཀིམ་ཇོང་ཨུན་གྱི་བརྗོད་དོན་ལུང་དྲངས་དོན་དུ། ཀིམ་གྱིས། ཨ་མི་རི་ཀ་ནི་ཐོག་མ་ནས་བྱང་ཀོ་རི་ཡར་ཁ་གཏད་སྡང་འཛིན་ཅན་ཞིག་ཡིན་ཀྱང་། གྲོས་མོལ་འགོ་འཛུགས་བྱེད་པའི་སྐབས་སུ་ང་ཚོ་ནི་ལྷོ་ཀོ་རི་ཡ་དང་ཨ་མི་རི་ཀར་ཁ་གཏད་རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱེད་མཁན་གྱི་གང་ཟག་ཅིག་མིན་པ་དེ་ཤེས་རྟོགས་ཡོང་གི་རེད་ཅེས་གསུངས་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་གཟའ་སྤེན་པའི་ཉིན་མོ། ལྷོ་ཀོ་རི་ཡའི་སྲིད་འཛིན་སྐུ་ཞབས་མུན་ཇེ་ཨིན་དང་ཉི་ཧོང་གི་སྲིད་བློན་སྐུ་ཞབས་ཤིན་ཛོ་ཨ་བྷེ་རྣམ་གཉིས་དང་མཉམ་དུ་གནད་དོན་འདིའི་སྐོར་ལ་བཀའ་མོལ་གནང་ཡོད་པ་རེད། སྲིད་འཛིན་ཊམ་གྱི་ཊུའི་ཊར་དྲ་རྒྱའི་ཐོག་ལ། སྲིད་འཛིན་མུན་དང་མཉམ་དུ་གླེང་མོལ་ཡག་པོ་བྱུང་སོང་། དེ་བཞིན་ཀིམ་ཇོང་ཨུན་དང་མཉམ་དུ་ཆེས་མཐོའི་མཇལ་འཛོམས་གནང་འཆར་ཡོད་པ་འདིའི་སྐོར་ལ། སྲིད་འཛིན་ཤིན་ཛོ་ཨ་བྷེ་དང་མཉམ་དུ་གནས་ཚུལ་གསལ་བཤད་བྱས་ཡོད་ཅེས་གསུངས་ཡོད་པ་རེད། ཐུགས་རྗེ་ཆེ་གནང་། ནོར་བུ་བསམ་འཕེལ་ལགས། ད་ལྟ་འདིའི་བར་ལ་ཡ་ད་ང་ཚོས་ཅིག་དེ་ཤག་གི་གནས་ཚུལ་ད་ཆེ་ཤོས་ཞུ་དགོས་རེད། དེང་སྐབས་ལྷོ་བྱང་ཀོ་རི་ཡ་གཉིས་བར་ལ་ཡ་དེ་སྔ་བྱུང་མྱོང་མེད་པའི་འཆམ་མཐུན་གྱི་གནས་སྟངས་གསར་པ་ཞིག་ཡོང་གི་ཡོད་པ་འདིའི་ཐོག་ལ་ཡ་ཚེ་བརྟན་དབང་ཕྱུག་ལགས་ལ་ཅིག་ད་གནས་ཚུལ་གསར་པ་ག་རེ་འདུག་མ་འོངས་པའི་རེ་བ་ག་རེ་ཡོད་པའི་སྐོར་ལ་ཅིག་གསུང་རོགས་གནང་ཞུ་གི་ཡིན། ཚེ་བརྟན་དབང་ཕྱུག་ལགས། བཞུགས་ཡོད་པ། ལགས་ཡོད། ལགས་འོང་། ཚེ་བརྟན་དབང་ཕྱུག་ལགས། ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་རེད། དེ་ཤག་ལྷོ་བྱང་ཀོ་རི་ཡ་གཉིས་བར་ལ་ཡ་འཆམ་མཐུན་གྱི་གནས་སྟངས་ཅིག་ཡོང་གི་ཡོད་རེད། བྱས་ཙང་འདི་གི་གནས་སྟངས་འདི་ཡིས་ཅིག་ཀོ་རི་ཡ་ཕྱེད་གླིང་རེད། ད་ག་ནང་བཞིན་རྒྱལ་སྤྱིའི་ནང་ལ་ཅིག་ཞི་བདེ་བསྐྲུན་ཡ་ལ་ཤུགས་རྐྱེན་གྱི་ཅིག་གནས་སྟངས་བཟང་ང་ཅིག་ཡོང་གི་ཡོད་པའི་རེ་བ་འདི་ད་ག་འདྲ་རེད་གཟིགས་འདུག་ལགས། ལགས་རེད། ད་ད་ལྟ་དེ་གསར་ཤོས་དེ་ཡང་ང་ཚོའི་གསར་འགྱུར་ནང་ལ་ཡ་ནོར་བུ་བསམ་འཕེལ་ལགས་གསུངས་ཚར་ཅིག་རེད། ཉེ་དུས་ད་ཉི་མ་གཉིས་གསུམ་ཅིག་གོང་ལ་ཡ་ཡིན་ན། ལྷོ་ཀོ་རི་ཡ་དང་བྱང་ཀོ་རི་ཡ་གི་ཨ་ནི་འགོ་ཁྲིད་གཙོ་བོ་དེ་གཉིས་གཉིས་ཕ་གིའི་ས་མཚམས་ས་ཁུལ་དེ་ཐུག་པ་རེད། དེ་ཐུག་པའི་སྐབས་དེ་ཡིན་ན་ཕ་གིའི་ཡ་ད་ཅིག་བརྙན་འཕྲིན་ཐོག་ལ་ཡ་སྤྱིར་བཏང་མི་མང་ཆེ་ཅིག་གིས་ད་ཁོ་གཉིས་གཉིས་ཡར་གོམ་པ་བརྒྱབ་མར་གོམ་པ་བརྒྱབ་ཅིག་མཛད་སྒོར་ཅིག་མ་གོ་ཅིག་མི་ཤེས། དངོས་གནས་ནང་དོན་དེ་ག་རེ་བྱུང་ཡོད་མེད་དེ་སྐབས་དེ་ཡ་གསལ་བསྒྲགས་བྱུང་ཡོད་མ་རེད། ད་ད་རིང་གནས་ཚུལ་གསར་ཤོས་དེ་ག་ཚོད་རེད་ཅིག་གི་ཁ་སང་ལྷོ་ཀོ་རི་ཡ་གི་ད་དེ་ག་ཚོད་རེད་ཆེས་མཐོའི་འདུ་འཛོམས་དེ་ཚར་ནས་ལྷོ་ཀོ་རི་ཡ་ངོས་ནས་བཤད་ཡ་བྱས་པ་ཡིན་ན་བྱང་ཀོ་རི་ཡ་གི་འགོ་ཁྲིད་ཁིམ་ཇུང་ཨུན་གྱིས་ཡིན་ན་ཨ་ནི་ཁས་ལེན་བྱ་གཙོ་བོ་དེ་ཡིན་ན་ད་གང་ལྟར་ཅིག་གི་གལ་སྲིད་ཨ་མི་རི་ཀའི་ངོས་ནས་ཡིན་ན་མ་འོངས་པར་ཡ་ཡིན་ན་བྱང་ཀོ་རི་ཡ་ལ་ཡ་ད་བཙན་འཛུལ་སོགས་པའི་དེ་ཐད་ཀར་གྱི་འདི་ཐེ་ཇུས་འདི་ཆེན་པོ་བྱེད་ཀྱི་མེད་ཟེར་བྱས་ཁས་ལེན་བྱས་པ་ཡིན་ན། བྱང་ཀོ་རི་ཡའི་ངོས་ནས་ཡིན་ན་ད་རྡུལ་ཕྲན་མཚོན་ཆ་འདི་མེད་པ་བཟོ་ཡ་ལ་ཡ་ཡིན་ན་ཁོང་ཚོ་འདོད་པ་ཡོད་ཅིག་བྱས། གཉིས་པ་འདི་ཡིན་ན་ད་ཐད་ཀར་རང་ཅིག་འདི་དུས་རིང་པོ་འདི་ག་ཚོད་རེད་ད་དམིགས་ཡུལ་སོགས་རེད་འདི་རེད་པ། ཐད་ཀར་རང་ད་ད་ལྟ་རང་ལམ་སང་བྱེད་ཐུབ་ཡ་འདི་ཡིན་ན་ ཨ་ནི་ཟླ་བ་ལྔ་པའི་ནང་ལོགས་ལ་ཡ་ཡིན་ན་ཁོ་ཚོའི་ཕ་གིའི་རྡུལ་ཕྲན་མཚོན་ཆ་བྱེད་སའི་ཚོད་ལྟ་ལྟ་སའི་ས་འོག་གི་ཕ་གིའི་ཚོད་ལྟ་ལྟ་སའི་ལས་གྲྭ་ཅིག་ཡོད་རེད། དེ་ཡིན་ན་མཚམས་བཞག་གི་ཡིན་ཟེར། འདི་མཚམས་བཞག་པ་མ་ཟད་ཡིན་ན་དེ་མར་སྒོ་རྒྱག་ཡག་གི་ཨ་ནི་ལས་ཀ་དེར་ཡིན་ན་ད་ཨ་མི་རི་ཀ་དང་ལྷོ་ཀོ་རི་ཡ་དང་ད་ག་ནང་བཞིན་གྱི་རྒྱལ་སྤྱིའི་ཐོག་ལ་ཡ་རྡུལ་ཕྲན་གྱི་ལས་གྲྭའི་ཐོག་ལ་ཡ་ལྟ་ཞིབ་བྱེད་མཁན་གྱི་ད་ཕ་གིར་ཡ་ལྷན་ཚོགས་ཅིག་ཡོད་རེད། འདིའི་མི་སྣ་རང་ལ་ཡ་ཕ་གིར་ཡོང་བྱས་ཁོ་ཚོས་མཐོང་བཞིན་དུ་ཡིན་ན་གང་ལྟར་སྒོ་རྒྱག་གི་ཡིན་ཞེས་བཤད་པ་རེད་ཞེས། གང་ལྟར་ད་བྱང་ཀོ་རི་ཡའི་འགོ་ཁྲིད་ཁིམ་ཇུང་ཨུན་གྱིས་ཡིན་ན་ལྷོ་ཀོ་རི་ཡའི་ཨ་ནི་སྲིད་འཛིན་ཡིན་ན་མུན་ཇེ་ཨིན་ལ་ཡ་བཤད་ཀྱི་འདུག་ཅེས་ད་ལྷོ་ཀོ་རི་ཡས་བཤད་ཤག་ད་དེ་ཕལ་ཆེར་གནས་ཚུལ་དེ་ཚོ་མི་བདེན་པ་ཡིན་གྱི་རེད་ལ། ག་ཚོད་པས་ཅིག་གི་བསམ་བློ་བཏང་པ་ཡིན་ན་ཟླ་བ་ཁ་ཤས་ཤིག་གོང་ལ་ཡིན་ན་ཧ་ལམ་ཕ་གིའི་བྱང་ཀོ་རི་ཡ་གི་རྡུལ་ཕྲན་མཚོན་ཆ་བེད་སྤྱོད་བཏང་བྱས་ད་ལྷོ་ཀོ་རི་ཡ་ཡིན་ནའི་རེད། ཨ་ནི་ཉི་ཧོང་འདྲ་བ་ཡིན་ནའི་རེད། ཨ་ནི་ཐ་ན་འདྲ་བ་ཨ་མི་རི་ཀ་འདྲ་བ་ལ་ཡ་ཅིག་གི་ཧ་ལམ་རྡུལ་ཕྲན་མཚོན་ཆ་གཡུག་མི་དགོས་བསམ་བསམ་གྱི་ཛ་དྲག་གི་གནས་ཚུལ་ཅིག་དང་བསྡུར་བ་ཡིན་ན་ད་འགྱུར་ལྡོག་ཞེ་པོ་ཅིག་གི་ཨ་ནི་ཆེན་པོ་རེད། ད་ཡིན་ན་ལས་དེ་དང་དུས་མཚུངས་བྱས་ཡིན་ན་ད་བ་ཅིག་བྱང་ཀོ་རི་ཡའི་གནད་དོན་ཐོག་ལ་ཡ་ཞིབ་འཇུག་བྱེད་མཁན་མང་པོ་ཅིག་གིས་ཟེར་ཡ་བྱས་པ་ཡིན་ན་ད་ཨ་ད་ཅིག་གི་ལྷོ་ཀོ་རི་ཡ་གིས་ཨ་ད་བྱང་ཀོ་རི་ཡ་དང་ཐུག་པའི་རྗེས་ཀྱི་འགྲེལ་བཤད་རྒྱག་ཡ་དེ་ཚོ་ཕལ་ཆེར་བདེན་པ་དེ་ཏན་ཏན་ཡིན་གྱི་རེད། དེ་ལ་ཡིན་ན་ལས་དོན་དངོས་ཐོག་ལ་ཡ་ཡིན་ན་དེ་གནས་ཚུལ་གསར་པ་དེ་ཚོ་ག་རེ་ཅིག་གནས་ཚུལ་དེ་ཚོ་དངོས་གནས་དོན་འཁྱོལ་བྱེད་ཀྱི་རེད་མ་རེད་དེ་ཚོ་ཡིན་ན་ད་དུང་ག་ད་ཅིག་དོགས་པ་བྱེད་དགོས་ཡ་ཅིག་འདྲ། ལྷག་པར་དུ་ཡིན་ན་ད་ལྟ་བར་དུ་ཨ་ནི་ད་ག་ཚོད་རེད་ཅིག་གི་ཨ་ད་ཆེས་མཐོའི་འདུ་འཛོམས་ལྷོ་བྱང་ཀོ་རི་ཡ་འགོ་ཁྲིད་བར་ཡིན་ནའི་རེད། ད་མ་འོངས་པར་ཡ་ཟླ་བ་གཅིག་ནང་ལོགས་ལ་ཡ་ཡིན་ན་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲམ་དང་བྱང་ཀོ་རི་ཡའི་འགོ་ཁྲིད་ཁིམ་ཇུང་ཨུན་བར་ལ་ཡ་ཐུག་ཡ་དེ་ཚོའི་ཁོའི་ཕའི་རྨང་གཞི་སོགས་རེད། དེ་གཙོ་བོ་དེ་ག་རེ་ཟེར་ན་ཕ་གིའི་ད་ཀོ་རི་ཡ་གི་ཕ་གིའི་ཕྱེད་གླིང་འདི་ནང་ལོགས་ལྷོ་བྱང་ཀོ་རི་ཡའི་ས་ཆ་ཚང་མའི་ནང་ལོགས་ལ་ཡ་ཡིན་ན་ཁོ་ཚོའི་རྡུལ་ཕྲན་གྱི་མཚོན་ཆ་དེ་ཡིན་ན་མེད་པ་བཟོ་གི་ཡིན་ཟེར་བྱས་ཨ་ནི་ད་དེ་འདྲས་ཅིག་གི་རྨང་གཞི་འདི་སྒང་ལ་ཡ་ད་ད་ལྟ་ཐུག་འཕྲད་བྱས་ད་དེ་གང་ག་བྱེད་དགོས་རེད། ད་ཡིན་ནའི་མང་པོ་ཅིག་ཟེར་བྱས་ན་རྡུལ་ཕྲན་གྱི་མཚོན་ཆ་དེའི་རིགས་དེ་ཡིན་ན་རྡུལ་ཕྲན་གྱི་དེ་ཚོ་ཡིན་ན་མེད་པ་བཟོ་གི་ཡིན་ཟེར་དེ་ག་པར་གོ་དགོས་རེད། དེ་ཁོ་ཚད་ཟིན་ཟེར་དེ་ག་རེད། དེ་ཚོ་ཡིན་ན་ད་དུང་གསལ་པོ་བཟོས་མི་འདུག་ཟེར། འདི་ག་ནས་ཨ་ད་བཤད་ཡག་དེ་ཚོ་འདི་འདྲ་པོ་འདི་ད་འདི་སྔོན་ལ་ཡ་ཡིན་ན་ཨ་ད་ད་ལྷོ་བྱང་ཀོ་རི་ཡ་དང་ཨ་མི་རི་ཀ་དང་དེ་ཚོ་ཡིན་ན་གྲོས་མོལ་དེ་ད་ལོ་མང་པོའི་སྐད་ཆ་རེད། བྱས་ཙང་འདི་སྔོན་ལ་འདི་འདྲ་པོ་འདྲ་པོ་འདི་ཏོག་ཏོག་བྱུང་མྱོང་བ་ལ་ཨ་ནི་ཨ་འདི་ཏོག་པ་ལ་ཡ་ད་ཨ་མི་རི་ཀའི་ནང་ལོགས་ལ་ཡ་ཅིག་བྱང་ཀོ་རི་ཡའི་གནད་དོན་ཐོག་ལ་ཡ་མཁས་པ་ཝིག་ཊར་ཆཱ་སི་ད་ཁོ་རང་མཁས་ཤོས་ད་འདི་སྔོན་ལ་ཡ་དངོས་གནས་བྱས་ན་སྲིད་འཛིན་ཌོ་ནལ་ཁྲམ་གྱིས་ཡིན་ན་ལྷོ་ཀོ་རི་ཡའི་གཞུང་ཚབ་ལ་ཡ་བཀོད་སྒྲིག་བྱས་པ་རེད། ཁོ་རང་གིས་གསུང་ཡ་བྱས་པ་ཡིན་ན་འདིའི་སྔོན་ལ་ཡ་ཨ་ནི་ཨ་ད་ཁིམ་ཇུང་ཨུན་གྱི་པ་ཕའི་སྐབས་དང་ཡ་ཨ་མི་རི་ཀ་དང་གྲོས་མཐུན་བཞག་པ་དེ་ཚོའི་ནང་དོན་དང་བྱས་པ་ཡིན་ན་ད་རིང་ཕའི་ལྷོ་ཀོ་རི་ཡའི་གི་སྲིད་འཛིན་མུན་ཇེ་ཨིན་དང་གྲོས་མཐུན་བྱུང་བ་དེ་བལྟས་པ་ཡིན་ན། ནང་དོན་ཐོག་ལ་ད་ཅིག་སྔས་མ་དང་འདུག་དེ་ལས་ད་ལྟ་ལས་ཤུགས་གལ་ཆེ་འདུག་ད་ཡིན་ན་ལས་ད་དངོས་གནས་དེ་མཐའ་མ་དེ་ག་འདྲ་ཡོང་གི་མེད་དེ་གང་ག་ལོག་གི་ད་ཨ་འདི་ཅིག་སྒུག་བྱས་ལྟ་ཡག་རེ་ཅིག་མི་ཤེས་མེད་པ་དང་ཨ་ནི་ཡིན་ནའི་མི་མང་ཆེ་ཅིག་གི་མོས་མཐུན་བྱེད་ཡག་དེ་ཡིན་ན་ད་གང་ལྟར་ཅིག་ཟླ་བ་གཅིག་གཉིས་ཅིག་དང་ཟླ་བ་ཁ་ཤས་ཅིག་གོང་དང་འོ་མེད་ལོ་གཅིག་གཉིས་ཅིག་གོང་དང་བསྡུར་བ་ཡིན་ན་ད་ད་རིང་ཐུག་འཕྲད་བྱས། གཉིས་ཆ་ལོག་གི་འདོད་པ་ཡོད་པ་ལྷག་པར་བྱང་ཀོ་རི་ཡའི་ངོས་ནས་འདོད་པ་ཡོད་པའི་རྣམ་པ་བསྟན་པ་ད་ག་རང་གིས་ད་ཡར་རྒྱས་ཆེན་པོ་དང་འཛམ་གླིང་ཞི་བདེ་ལ་ཡང་ཕན་ཐོགས་ཡོད་པ་དེ་ཚོ་བརྗོད་མི་དགོས་པ་ཞིག་རེད་ཤག་ཨ་ནི་ཚེ་བརྟན་དབང་ཕྱུག་ལགས་གལ་སྲིད་ད་ལྟའི་ད་རིང་སྲིད་འཛིན་ཌོ་ནལ་ཊམ་དང་འདུག་སེ་མཇལ་འཕྲད་ཞུས་བྱས་ནས་གྲོས་མོལ་འགྲིག་པ་རེད་ཅེས་ཡིན་ན་ཡང་མ་འོངས་པའི་གི་ཅིག་ག་རེ་ཞུ་དགོས་རེད། འདི་བྱང་ཀོ་རི་ཡ་ལ་འདི་ཡིད་ཆེས་བྱེད་སྟངས་དང་ཕྱི་རྒྱལ་ཡུལ་གྲུ་ཁག་གི་འདིའི་ཐོག་ལ་སྲིད་འཛིན་ཅིག་ཌོ་ནལ་ཊམ་ལ་རྒྱབ་སྐྱོར་བྱེད་སྟངས་རེད། འདི་འདྲས་རེད་ཅིག་ག་རེ་ཞུ་དགོས་རེད། ཤུགས་རྐྱེན་དང་འདི་འདྲས་ད་ལྗིད་ཁོག་འདི་ག་ཚོད་ཙམ་ཅིག་ལ་ངོས་འཛིན་གནང་གི་ཡོད་ན། ད་བྱང་ཀོ་རི་ཡ་གི་ཡིན་ན་ཁོར་ཅིག་དམར་ཤོག་གི་རྒྱལ་ཁབ་ཅིག་ངོས་ནས་བཤད་པ་ཡིན་ན་ད་ལོ་རྒྱུས་རིང་པོ་རེད། ཚང་མས་མཁྱེན་ཡ་བྱས་ན། ཅིག་གི་དམག་ཆེན་གཉིས་པའི་རྗེས་ལ་ཡིན་ན་ད་ལྷོ་བྱང་ཀོ་རི་ཡ་ཟེར་བྱས་ད་སྔ་མོ་ཡིན་ན་འདི་སྔ་མོ་སྔ་མོ་ཡིན་པ་ཡིན་ན་ཀོ་རི་ཡ་དེ་ཡུན་རིང་པོ་ཡིན་ན་ཉི་ཧོང་གི་འོག་ལ་ཡ་ད་བཙན་འཛུལ་བཟོ་བས་ཉི་ཧོང་གི་དབང་སྒྱུར་འོག་ལ་ཡ་ཡུན་རིང་པོ་ཞེ་པོ་ཅིག་གནས་པ་རེད། དེ་གནས་པའི་རྗེས་ལ་ཡིན་ན་ད་ཨ་ནི་ཨ་འདའི་ཁིམ་ཇུང་ཨུན་གྱི་ཁོ་རང་གི་སྤོ་ལགས་ཀྱི་དུས་དེ་ཡིན་ན་ད་གང་ལྟར་ཅིག་གི་བྱང་ཀོ་རི་ཡ་ཀོ་རི་ཡ་གི་བྱང་ཕྱོགས་ངོས་ཕྱོགས་དེ་ག་དེ་ཡིན་ན་དམར་ཤོག་གི་གསར་བརྗེ་ཞེ་དྲག་གི་སྤེལ་བྱས་ད་གང་ལྟར་མཐའ་མ་དེ་རྡོག་རྡོག་ཞུས་པ་ཡིན་ན་དམག་ཆེན་གཉིས་པའི་སྐབས་ལ་ཡ་ཡིན་ན་ཉི་ཧོང་ལ་ཡ་ཕམ་ཉེས་བྱུང་པའི་རྗེས་ལ་ཡིན་ན་ཨ་ནི་དམག་ཆེན་གཉིས་པའི་ག་ཚོད་རེད་ཅིག་གི་བྱང་ངོས་ཕྱོགས་དེ་ག་དེ་ཡིན་ན་ད་གཙོ་རྒྱ་ནག་དང་ཨ་ནི་སྐབས་དེའི་ཨ་ནི་ད་ཅིག་གི་དམར་ཤོག་གི་ཨུ་རུ་སུའི་ག་ཚོད་རེད་ཤུགས་རྐྱེན་དང་ཨ་འདི་འོག་ལ་ཡིན་ན་དེ་ག་དེ་དམར་པོ་ཆགས། ཨ་ནི་ལྷོ་ཕྱོགས་དེ་ཡིན་ན་ད་གང་ལྟར་ཨ་མི་རི་ཀ་དང་འདི་ཤུགས་རྐྱེན་འོག་ལ་ཡ་དེ་ཆགས་པ་རེད། ཆགས་བྱས་བྱས་ཙང་ད་1950ང་གྲངས་ཀྱི་འགོ་སྟོད་ལ་ཡ་ཡིན་ན་ཨ་ནི་བྱང་ངོས་ཕྱོགས་ད་ད་ལྟའི་ཁིམ་ཇུང་ཨུན་གྱི་པ་ཕ་ཁིམ་ཇུང་ཨིལ་གྱིས་ཡིན་ན་ཨ་ནི་བྱང་ཕྱོགས་ལ་ཡ་ལྷོ་ཕྱོགས་ལ་གློ་བུར་ཐོལ་རྒྱག་ལ་དམག་བརྒྱབ་བྱས་དམག་འཁྲུག་དེ་ནང་ལ་ཞུགས་རེད། མཐའ་མ་དེ་གང་ལྟར་ད་ཨ་མི་རི་ཀས་གཅིག་པོ་མ་རེད། རྒྱལ་ཁབ་16་ཅིག་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་མ་བུ་ཡིན་ཞེས་ཞུ་བ་རེད། 16་ཅིག་བཞུགས། ད་ག་ནང་བཞིན་བྱང་ཕྱོགས་ལ་ཡིན་ན་ཨ་ནི་རྒྱ་ནག་གི་ཐད་ཀར་དམག་མི་བཏང་བྱས། ད་ག་ད་དམག་ཆེན་ཀོ་རི་ཡའི་དམག་འཁྲུག་ཟེར་བ་ད་55་ཐམ་པའི་བར་དམག་འཁྲུག་ཆེ་ཤོས་ཤིག་འཛམ་བུ་གླིང་ཐོག་ལ་ཡ་དམག་འཁྲུག་བྱུང་བ་རེད། དེ་འདྲས་སོང་ཙང་ད་དེ་དཀའ་ངལ་དེ་ནས་འགོ་བཙུགས་བྱས། ཨ་ནི་ད་འདས་པའི་ལོ་20་ཅིག་ནང་ལོགས་ལ་ད་དཀའ་ངལ་ཆེ་ཤོས་དེ་ཡང་འདི་རེད། བྱང་ཀོ་རི་ཡ་ཕ་གི་ཁོ་ཚོས་རྡུལ་ཕྲན་གྱི་མཚོན་ཆ་ ཨ་ལས་ཚེ་བརྟན་དབང་ཕྱུག་ལགས། རེད་རེད། ད་ལྟ་ཁྱེད་རང་ དཀའ་ངལ་དེ་བྱུང་བ་རེད། བྱས་ཙང་དཀའ་ངལ་དེ་ཚོ་གལ་སྲིད་སེལ་ཐུབ་ཀྱི་ཡོད་ན་ད་དངོས་གནས་དོན་སྙིང་ཆེན་པོ་ཞེ་པོ་ཅིག་རེད། ལགས་ལགས་སེ། ཚེ་བརྟན་དབང་ཕྱུག་ལགས། ད་ལྟའི་ང་ཚོའི་ལས་རིམ་ནང་ཕེབས་པར་ཐུགས་རྗེ་ཆེ། དེ་རིང་གུང་སེང་རེད་དེ་ད་དུང་ཕེབས་པར་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཨ་ནི་ད་ལྟ་ཅིག་གཤམ་ལ་ང་ཚོའི་ཀུན་བཟང་རིག་འཛིན་ལགས་ཀྱིས་གཙོ་སྐྱོང་གནང་བ་བདུན་རེའི་བགྲོ་གླེང་མདུན་ལྕོག་འདི་གསན་རོགས་གནང་། ཟླ་བ་འདིའི་ཕྱི་ཚེས་27་དང་28་བཅས་ད་ཉིན་གྲངས་གཉིས་ཀྱི་རིང་ལ་རྒྱ་གར་གྱི་སྲིད་བློན་སྐུ་ཞབས་ནཱ་རེན་དྲ་མོ་དི་མཆོག་དང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་གཉིས་ཀྱིས་རྒྱ་ནག་གི་དབུས་ཕྱོགས་གྲོང་ཁྱེར་ཝུ་ཧན་ནང་ལ་མཇལ་འཕྲད་གྲོས་མོལ་གནང་འདུག་ད་དེ་ནས་ཡང་སླར་ཡང་ཟླ་བ་དྲུག་ཙམ་གྱི་རྗེས་ལ་འགོ་ཁྲིད་གཉིས་རྒྱ་ནག་ནང་ལ་མཇལ་འཕྲད་གྲོས་མོལ་གནང་རྒྱུའི་འཆར་གཞི་ཡོད་ས་རེད། ད་རིང་གི་ལས་རིམ་འདིའི་ནང་ལོགས་ལ་རྒྱ་དཀར་ནག་གཉིས་ཀྱི་འབྲེལ་ལམ་ལ་ད་ནམ་རྒྱུན་ཐུགས་སྣང་ཆེན་པོ་གནང་མཁན་སྤྱི་འཐུས་བློ་བཟང་ཡེ་ཤེས་ལགས་དང་རྩོམ་པ་པོ་བསྟན་འཛིན་བརྩོན་འགྲུས་ལགས་གཉིས་མཉམ་དུ་འགོ་ཁྲིད་གཉིས་ཀྱི་གོང་ཞུས་མཇལ་འཕྲད་གྲོས་མོལ་འདི་གི་ཐད་ལ་ཅིག་ད་གནད་འགག་འདྲ་བོ་ཅིག་ད་གལ་ཆེ་ཆུང་ག་འདྲ་འདྲ་བོ་ཅིག་གཟིགས་ཀྱི་ཡོད་མེད། ཨ་ནི་དེ་ག་ནང་བཞིན་ད་རྒྱལ་ཁབ་གཉིས་ཀྱི་འབྲེལ་ལམ་ཐད་ལ་བོད་དོན་དེ་གལ་ཆེན་པོ་ག་འདྲ་ཆགས་ཀྱི་ཡོད་མེད། དེ་བཞིན་རྒྱ་གར་གཞུང་གིས་ད་འདས་པའི་ཡང་ཅིག་ཟླ་བ་ཁ་ཤས་ཅིག་ནང་ལ་རྒྱ་གར་གཞུང་གིས་བོད་དོན་དང་ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐད་ལ་འཛིན་པའི་སྲིད་བྱུས་ལ་འགྱུར་བ་འགྲོ་གི་ཡོད་མ་རེད། འགྲོ་གི་ཡོད་རེད་ཟེར། ད་གང་ལྟར་གསར་ཤོག་ཁག་མང་པོ་ནང་ལོགས་ལ་གནས་ཚུལ་ཐོན་ཡོད་རེད། དེ་ཚོ་ག་འདྲ་འདྲ་བོ་ཞིག་ཆགས་ཀྱི་ཡོད་མེད་དེ་འདྲའི་ཐད་ལ་རྣམ་པ་གཉིས་ལ་བཀའ་འདྲི་ཞུ་གི་ཡིན། རྣམ་པ་གཉིས་ལ་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས་ནས་བློ་བཟང་ཡེ་ཤེས་ལགས། རྒྱ་གར་གྱི་སྲིད་བློན་དང་རྒྱ་ནག་གི་སྲིད་འཛིན་གཉིས་ཀྱི་མཇལ་འཕྲད་གྲོས་མོལ་དེ་རྒྱ་ནག་གི་གྲོང་ཁྱེར་ཝུ་ཧན་ནང་ལ་བྱུང་ཡོད་རེད། གསར་འགྱུར་བརྒྱུད་ལམ་ཁག་ནང་ལ་གནས་ཚུལ་ཐོན་ཡས་བྱས་པ་ཡིན་ན་ད་རིང་གི་མཇལ་འཕྲད་གྲོས་མོལ་དེ་ཆེས་མཐོའི་གྲོས་མོལ་ཚོགས་འདུ་དེ་འདྲ་ཅིག་མ་རེད། ད་འགོ་ཁྲིད་གཉིས་གང་ལྟར་གཅིག་གིས་གཅིག་ལ་ཡིད་ཆེས་གདེང་འཇོག་སླེབས་ཡས། གཅིག་གིས་གཅིག་ལ་ངོ་ཤེས་ཡོང་ཡས་དེ་འདྲའི་གི་མཇལ་འཛོམས་ཅིག་རེད་ཟེར་གྱི་འདུག་མཇལ་འཕྲད་གྲོས་མོལ་དེ་ག་འདྲ་འདྲ་བོ་ཅིག་ལ་ངོས་འཛིན་བྱེད་དགོས་ཀྱི་རེད་པས་ད། ཁོ་རང་ཚོ་ཕར་ཚུར་ངོ་ཤེས་ཡས་ཀྱི་ཨ་ནི་ཆེད་དུ་རེད། ཨ་ནི་ཞེ་པོ་གནད་འགག་མ་རེད་ཟེར་དུས་ཏག་ཏག་བསྡད་ཀྱི་ཡོད་ས་མ་རེད། གང་ཡིན་ཟེར་ན། མོ་དི་ད་ལྟ་ཁོ་རང་ད་ལོ་བཞིའི་ནང་ལོགས་ལ་ཡ། ཕལ་ཆེར་དེ་སྔ་རྒྱ་གར་གྱི་ཨ་ནི་སྲིད་བློན་གཅིག་ཨ་ནི་རྦད་དེ་རྒྱ་མིའི་དཔོན་པོ་མཉམ་དུ་ཐུག་ཡ་དེ་ད་མང་ཤོས་འདྲ་བོ་ཅིག་ད་ཐེངས་མ་11་རེ་ཅིག་ཐུག་ཚར་བ། ལོ་བཞིའི་ནང་ལ། དེ་དེ་སྔ་ཨ་ནི་དེ་འདྲའི་རྩ་བ་ཉིད་ནས་ལོ་བཞིའི་ནང་ལོགས་ལ་ཡ་ཨ་ནི་སྲིད་བློན་གཅིག་གིས་རྒྱ་མིའི་དཔོན་རིགས་ཁག་དེ་འདྲའི་རྦད་དེ་མང་པོ་ཞིག་ཐེངས་མང་པོ་ཐུག་པ་དང་། ཨ་ནི་དམིགས་བསལ་རྒྱ་ནག་ནང་ལ་ཡ་ད་ཐེངས་མ་གསུམ་བཞི་ཅིག་འདུག་འགྲོ་བ་དེ་ད་ལོ་རྒྱུས་ལྡན་པ་འདྲ་བོ་ཞིག་ཆགས་འགྲོ་གི་འདུག་ཨ། དེ་ཡིན་དུས་ངོ་ད་སྔ་མ་ནས་ཤེས་ཚར། ཁོ་རང་སྔོན་མ་དམིགས་བསལ་གུ་ཇུ་རཱཏ་གི་ཨ་ནི་རྦད་དེ་ཡང་ཨ་ནི་ས་གནས་ཀྱི་ཨ་ནི་ཅིབ་མི་ནི་སི་ཊར་བ། འདི་ཡིན་པའི་སྐབས་ལ་ཡིན་ན་ཐེངས་མ་བཞི་རྒྱ་ནག་ལ་འགྲོ་ཚར་རེད། གང་ལྟར་རྒྱ་ནག་གི་གནད་དོན་ཐོག་ལ་རེད། རྒྱ་ནག་དཔོན་རིགས་ཐོག་ལ་ཡིན་ན་ཁོ་རང་འདྲ་བོ་ཅིག་ནི་ག་ལ་ག་ཙམ་ཅིག་གི་ཤེས་རྟོགས་ཡོད་རེད་ཞུ་ཡ་རེད། འདི་ཡིན་དུས་ད་ལན་འགྲོ་ཡ་འདི་གནད་འགག་ཆེ་ཤོས་འདི་ད་ལོ་གཅིག་དང་ཟླ་བ་དྲུག་ཟླ་བ་བརྒྱད་ལྷག་འདྲ་བོ་ཅིག་ཨ་ནི་རྒྱ་གར་དང་རྒྱ་ནག་བར་ལ་ཡ་ཨ་ནི་འབྲེལ་མོལ་མ་ཡོང་ཡ་དང་ཐུག་འཕྲད་དཔོན་རིགས་ཁག་ཐུག་འཕྲད་མ་ཡོང་བ་དང་དམིགས་བསལ་ས་མཚམས་ཀྱི་རྙོག་དྲ་ག་ལ་ག་ཙམ་ཆེན་པོ་བྱུང་བ་མ་ཟད། དེའི་ཐོག་ལ་ཡིན་ནའི་རྒྱལ་ཁབ་གཉིས་ཆའི་ཕན་ཚུན་ཨ་ནི་ད་འབྲེལ་བ་དེ་མ་སོང་ནས་ད་ཐབས་སྐྱོ་ཤོས་འདྲ་བོ་ཅིག་གནས་བབ་དམའ་ཤོས་ཅིག་ལ་མར་ཚར་རེད་ཟེར། དེ་འདྲའི་ཅིག་གི་ཐོག་ནས་ཨ་ནི་ཕན་ཚུན་ཕར་ཚུར་ཨ་ནི་ཅིག་རྒྱལ་སྤྱིའི་སྡིངས་ཆའི་ནང་ལོགས་ལ་ཡ་ཕར་ཚུར་བཤད་རེས་དེ་ཡ་དང་ཨ་ནི་ཆབ་སྲིད་དང་གང་ཅིའི་ཐོག་ནས་སྲིད་བྱུས་ཀྱི་ཐོག་ནས་ཡིན་པའི་ནི་ཕར་ཚུར་གནོད་སྐྱེལ་ཡ་གི་དེ་འདྲའི་གི་ག་ལ་ག་ཙམ་ཅིག་འགྲོ་ཡིན་དུས། ཨ་ནི་ད་རྒྱལ་ཁབ་གཉིས་ཀའི་བར་ད་ཅིག་མདུན་སྐྱོད་བྱེད་ཡ་དང་ཨ་ནི་ཅིག་རྒྱལ་སྤྱིའི་ནང་ལོགས་ལ་ཡ་སྟོབས་མ་སོང་ན་ཚོང་དང་གང་ཅིའི་ཐོག་ནས་འཕེལ་ཡ་གི་དུས་ཚོད་ཅིག་ཡིན་དུས། ཨ་ནི་ད་ག་ནང་བཞིན་རྒྱ་གར་གྱི་ཨ་ནི་འོས་བསྡུ་སླེབས་ཀྱི་ཡོད་རྒྱུ་མཚན་གྱི་ཐོག་ནས་རྒྱ་གར་གྱི་ཨ་ནི་ཡང་སྲིད་བློན་ཡིན་པའི་ནས། རྒྱལ་སྤྱི་དང་གྲོང་པ་ཁྱིམ་མཚེས་ནང་ལོགས་ལ་ཡ་ཨ་ནི་སྟོབས་དང་ལྡན་པའི་དེ་ཅིག་དེ་འདྲའི་ཡ་ཨ་ནི་ཡར་ཐོན་བྱེད་ཡ་གི་འདུན་པ་ཅིག་ཡོད་ཡིན་དུས། ཨ་ནི་འདི་གི་དགོས་མཁོ་ཅིག་གི་ཐོག་ནས་ད་འཆམ་པོ་བྱས་ན་ཡག་ས་རེད། ཨ་ནི་བསྟུན་ཤེས་བྱས་ན་ཡག་ས་རེད་ཞེས་བྱས། ཨ་ནི་ད་རེས་ཚོགས་འདུ་འདི་གལ་ཆེན་པོ་ཅིག་གི་ཐོག་ནས་ལོ་རྒྱུས་ལྡན་པའི་ཉི་མ་གཉིས་ད་ལོ་རྒྱུས་ནང་ལོགས་ལ་ད་ཐེངས་མ་དང་པོ་འདྲ་བོ་ཅིག་ཆགས་འགྲོ་གི་ཡོད་ས་རེད། ད་ལྟའི་གི་ཨ་ནི་ཅིག་གི་ཚོགས་འདུ་ཚོགས་སྟངས་ཀྱི་སྒྲོམ་གཞི་ཡོད་རེད་པ། དེ་ཡིན་དུས་ཙམ་པ་འདི་ཚོགས་འདུ་འདི་ཕྱོགས་གཉིས་ཀའི་ཐོག་ནས་ཡང་འདོད་པ་ཡོད་པ་དང་ཨ་ནི་ཅིག་འབྲེལ་བ་ཡར་རྒྱས་བཏང་ཡག་གི་འདོད་པ་ཆེན་པོ་ཅིག་ཡོད་པ་འདི་གསལ་པོ་ཞིག་རེད་ཤག་ལགས། རེད། བརྩོན་འགྲུས་ལགས། ད་གོང་ལ་བློ་བཟང་ཡེ་ཤེས་ལགས་སུ་འདི་ཅིག་གསུངས་རེད། རྒྱ་གར་གྱི་སྲིད་བློན་མོ་དི་དང་ཞི་ཅིན་ཕིང་གཉིས་བར་ལ་ད་ལྟ་བར་དུ་ཐེངས་11་ཙམ་ཅིག་ཐུག་ཡོད་རེད། ཐུག་འཕྲད་གནང་ཡོད་རེད་གསུངས་རེད། ད་ཡིན་པ་ཡིན་ནའི་ད་དབུ་ཁྲིད་གཉིས་ཀྱི་འགོ་ཁྲིད་གཉིས་ཀྱི་གྲོས་མོལ་ ཝུ་ཧན་ནང་གི་གྲོས་མོལ་ཚོགས་འདུ་དེ་མཇུག་སྒྲིལ་བའི་རྗེས་སུ་རྒྱ་ནག་ཕྱི་སྲིད་བློན་ཆེན་གཞོན་པས་ཀྱིས་འགྲེལ་བཤད་སྐྱོན་ཡས་དེ་ད་ད་རིང་ཚོགས་འདུ་དེ་གི་དམིགས་ཡུལ་གཙོ་བོ་དེ་གང་ལྟར་རྒྱལ་ཁབ་གཉིས་ཨ་ནི་ལྷག་པར་དུ་འགོ་ཁྲིད་གཉིས་བར་ལ་ཡིད་ཆེས་གདེང་འཇོག་སླེབས་ཡས། ཡིད་ཆེས་གདེང་འཇོག་གོང་མཐོར་ཡོང་ཡས་འདི་འདྲའི་ཅིག་ལ་དམིགས་ཡུལ་བཟུང་བ་རེད་གསུང་གི་འདུག་འདི་བྱེད་དུས་ཙམ་པ་ད་རྒྱལ་ཁབ་གཉིས་བར་ལ་ཐེངས་མ་11་ཙམ་ཅིག་འགོ་ཁྲིད་གཉིས་མཇལ་མོལ་གནང་ཡོད་རེད་དེ། ད་དུང་ཡིད་ཆེས་གདེང་འཇོག་སླེབས་མ་ཐུབ་ཡས་དེ་རྒྱུ་རྐྱེན་ག་བ་ལ་ཐུག་ཡོད་རེད། ད་རྒྱ་ནག་དང་རྒྱ་གར་བར་གྱི་རྙོག་དྲ་འདི་ད་རྙོག་དྲ་དཔེ་རྒྱ་ཆེན་པོ་རེད། འདི་རྒྱལ་ཁབ་གཉིས་ཀྱི་རྙོག་དྲ་གཅིག་པོ་མ་རེད། གཡས་གཡོན་རྒྱལ་ཁབ་ཁག་མང་པོ་ཅིག་གི་གནས་སྟངས་ཆགས་བསྡད་ཡོད་རེད། དེ་མ་ཡིན་པའི་ད་རྒྱ་ནག་དང་རྒྱ་གར་གཉིས་ཆ་ཡང་སོ་སོའི་ཕྱོགས་ནས་ཡང་རྒྱལ་སྤྱིའི་ནང་ལ་ཡང་འབྲེལ་བ་བཟོ་སྟངས་དང་དེ་གང་ཅིའི་ཐོག་ནས་བལྟས་པ་ཡིན་ན་ཁོ་རྒྱལ་སྤྱིའི་གནས་ཚུལ་རང་བཞིན་ཅིག་ཆགས་བསྡད་ཡོད་སོང་ཙང་ཨ་ནི་དཀའ་ངལ་མང་པོ་ཅིག་ཡོད་པ་འདི་ད་དུང་མུ་མཐུད་བྱས་གནས་ཡ་མ་གཏོགས་ལམ་སང་སེལ་ཐུབ་ཡ་ཅིག་ཡོད་མ་རེད། འདི་ཡིན་པ་སོང་ཙང་ད་ད་ལྟའི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་དང་རྒྱ་གར་གྱི་སྲིད་བློན་ཨ་ནི་དེ་ན་རིན་དྲ་མོ་དི་མཆོག་ད་ད་ལྟའི་ཝུ་ཧན་ལ་ཡ་ཆུ་ཚོད་24་ནང་ལ་ཨ་ནི་ཐེངས་མ་དྲུག་ཐུག་པ་ཡིན་ནའི་ད་ཁ་གསལ་དོད་པོ་བྱས་བྱས་ཐག་ཆོད་པའི་གི་ད་ལྟ་གྲུབ་འབྲས་གང་ཐོན་མེད་པ་འདི་གི་ད་ཁུངས་སྐྱེལ་གསལ་བོ་ཅིག་རེད་བསམ་གྱི་འདུག་ག་ན་འདི་ནང་ལོགས་ལ་ཡ་ད་ཚོང་དང་དཔལ་འབྱོར་གྱི་རྙོག་དྲ་ཡོད་རེད། རྒྱལ་ཁབ་གཉིས་བར་ལ་ཡ་འགྲན་བསྡུར་གྱི་རྙོག་དྲ་ཡོད་རེད། ཡང་ཚོང་དང་དཔལ་འབྱོར་གྱི་ཐོག་ནས་མཐུན་སྒྲིལ་བྱེད་དགོས་ཡོད་པ་གང་ཞིག་ལ་བྱེད་ཁག་པོ། ཨ་ནི་ལོ་རྒྱུས་རང་བཞིན་ཐོག་ནས་རྒྱལ་ཁབ་གཉིས་བར་ལ་ཡ་བར་ཐག་ཤུགས་ཆེན་པོ་ཞིག་ཡོད་དེ་ངས་དང་མི་དང་མི་མང་དང་མི་མང་བར་ལ་ཡ་ད་དུང་ཡིན་པ་ཡིན་ནའི་ཨ་ནི་ཡིད་ཆེས་བློས་འགེལ་དང་ཨ་ནི་བརྩེ་དུང་གི་ཁྱིམ་མཚེས་ཀྱི་བརྩེ་དུང་གི་འབྲེལ་བ་ཡོང་ཡ་ད་ཕར་བཞག་ད་དུང་གཅིག་གཅིག་ལ་ཡ་དགྲ་མཐོང་མཐོང་གི་འབྲེལ་བ་འདི་འདྲའི་ཅིག་ད་ལྟ་བར་དུ་འདི་འདྲའི་བྱུང་བསྡད་ཡོད་རེད། བྱས་ཙང་གནད་དོན་ཁག་མང་པོ་ཅིག་གི་ཐོག་ནས་དཀའ་ངལ་ལམ་སང་སེལ་ཐུབ་ཡ་འདི་འདྲའི་ཅིག་རེད་མི་འདུག་བློ་བཟང་ཡེ་ཤེས་ལགས། ད་དེ་ནས་འདི་ཅིག་གསུངས་དང་། ད་ཅིག་སྲིད་བློན་མོ་དི་མཆོག་རྒྱ་ནག་ལ་འཚམས་གཟིགས་མ་གནང་བའི་གོང་དེ་ལ། ཉེ་ཆར་ད་ཟླ་བ་3་པའི་ནང་ལ་བོད་མིའི་སྒྲིག་འཛུགས་ཀྱིས་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་རྒྱུའི་གང་ལྟར་མཛད་འཆར་དེ་འདྲའི་ཁ་ཤས་ཅིག་བང་བསྒྲིགས་ཡོད་ས་རེད། རྒྱལ་ས་ལྡི་ལི་གསར་པའི་ནང་ལ་མཛད་འཆར་གལ་ཆེ་བ་དང་གཙོ་ཆེ་བ་གཉིས་ཅིག་བང་བསྒྲིགས་འདུག་མཛད་འཆར་འདི་ཚོའི་ཐོག་ལ་རྒྱ་གར་གཞུང་གི་གཞུང་འབྲེལ་གྱི་དཔོན་རིགས་ཚོ་ད་ཕེབས་རྒྱུ་ཡོད་མ་རེད་ཟེར་ཅེས་རྒྱ་གར་ཕྱི་སྲིད་དྲུང་ཆེ་གིས་ད་རྒྱ་གར་གཞུང་གི་ད་གང་ལྟར་འབྲེལ་ཡོད་ལས་བྱེད་ཚོ་ལ་བརྡ་ཁྱབ་བཏང་བའི་གི་གནས་ཚུལ་ཅིག་ཐོན་ཡོད་རེད། ད་འདིའི་རྗེས་སུ་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ། རྒྱ་གར་ནང་གི་གསར་འགྱུར་བརྒྱུད་ལམ། ཨ་ནི་ཅིག་མཁས་པ་གསར་འགོད་པ་ད་མང་པོ་ཅིག་གིས་རྒྱ་གར་གཞུང་གི་ད་གང་ལྟར་ལངས་ཕྱོགས་ལ་སྐྱོན་བརྗོད་བྱེད་མཁན་དེ་འདྲ་མང་པོ་བྱུང་ཡོད་རེད། མང་པོ་ཅིག་གིས་ཚོད་དཔག་བྱེད་ཡས་ལ་ད་རྒྱ་གར་གཞུང་གིས་རྒྱ་ནག་ལ་བསྟུན་མཁས་བྱེད་ཀྱི་འདུག་ཟེར་ཡས་དང་། མགོ་སྒུར་གྱི་འདུག་ཟེར་ཡས་དང་། བོད་བློས་གཏོང་བྱེད་ཀྱི་འདུག་ཟེར་ཡས་ཀྱི་ད་གནས་ཚུལ་འདི་འདྲ་མང་པོ་ཅིག་བྱུང་བ་རེད། རྒྱ་གར་ནང་གི་མཁས་པ་དང་དཔྱད་གཏམ་པ་མང་པོ་ཅིག་གིས་འདི་འདྲའི་འགྲེལ་བཤད་བསྐྱོན་སོང་། གནས་ཚུལ་འདི་ཚོའི་ཐད་ལ་ཡང་བློ་བཟང་ཡེ་ཤེས་ལགས་ཀྱིས་གཟིགས་ཕྱོགས་འདྲ་ཅིག་ག་འདྲ་ཡོང་གི་འདུག་གས། རྒྱ་གར་གཞུང་གིས་ད་ཡང་སྙིང་བོད་ཐོག་ལ་འཛིན་པའི་སྲིད་བྱུས་ལ་འགྱུར་བ་ཐེབས་ཀྱི་ཡོད་རེད་ཡོད་མ་རེད། འདི་དྲང་པོ་ཞུས་པ་ཡིན་ན་རྒྱ་གར་གཞུང་གིས་ང་རང་ཚོ་ལ་འཛིན་པའི་སྲིད་བྱུས་གསལ་པོ་ཞུ་ཞུས་པ་ཡིན་ན། ད་སྲིད་བྱུས་ཅིག་གཏན་འབེབས་ད་50་54་ལོ་ལ་བྱས་ཚར་རེད། འདི་སྡུག་རུ་སྡུག་རུ་བཏང་བྱས་2003་ལ་ཡ་དེ་ལས་སྡུག་རུ་ཅིག་བཏང་ཡོད་རེད། བྱས་བྱས་གང་ལྟར་འདིའི་ནང་ལོགས་ལ་ཡ་སྲིད་བྱུས་ཟིན་ཡ་དེ་གསལ་པོ་ཞུ་ག་རེ་ཞུ་ཡོད་ལབ་པ་ཡིན་ན། ཨ་ནི་བོད་རང་སྐྱོང་ལྗོངས་འདི་ཨ་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་ཟེར་གྱི། ད་འདི་སྲིད་བྱུས་གཙོ་བོ་འདི་ད་ག་རང་རེད། འདི་ད་ལོ་60་ནང་འགྱུར་བ་གང་ཡང་འགྲོ་ཡོད་མ་རེད། འགྱུར་བ་འགྲོ་ཡོད་ན་བོད་ནས་ཨ་ནི་བོད་རང་སྐྱོང་ལྗོངས་བཟོས་ཡོད་རེད། གནོད་ཚབས་གང་ལས་ཆེར་འགྲོ་ཡོད་རེད། དེ་ཡིན་དུས་འདི་སྲིད་བྱུས་གཙོ་བོ་གཅིག་རེད། འདི་སྒང་ལ་ཡ་ཨ་ནི་རྒྱ་ནག་འདི་གང་ལྟར་རྒྱ་ནག་ལ་གནོད་ཚབས་བཅས་པའི་ཨ་ནི་ཆབ་སྲིད་ཀྱི་ལས་འགུལ་ཅིག་རྒྱ་གར་ས་ཐོག་ནས་བོད་མི་ཚོ་རྩ་བ་ཉིད་གནང་ཆོག་མ་རེད་ཟེར་སྲིད་བྱུས་འདི་གསལ་པོ་ཞུ་རེད། སོང་ཙང་རྒྱ་མིའི་དཔོན་རིགས་ཁག་རྒྱ་གར་ལ་ཕེབས་པའི་སྐབས་ལ་ཡིན་པའི་ནི་རེད། ཨ་ནི་དགག་པ་རྒྱག་ཡ་དང་ལམ་སང་བཀག་སྡོམ་བྱས་གནས་ཚུལ་བྱུང་ཡོད་རེད། དམིགས་བསལ་ང་ཚོ་ལས་འགུལ་གཞི་རྒྱ་ཆེ་བའི་ལས་འགུལ་ཅིག་སྤེལ་བའི་སྐབས་ལ་ཨ་ནི་དེ་ཡས་ཨ་ནི་རྒྱ་གྲགས་བོད་གྲགས་དང་ཁྱབ་བསྒྲགས་ཤུགས་ཆེན་པོ་ཞིག་འགྲོ་བ་ཡིན་ན་ལམ་སང་ཨ་ནི་གཞུང་འབྲེལ་ངོས་ནས་དེ་ལ་དོ་སྣང་བྱས་བྱས་ཡང་གོ་སྐབས་འདྲ་བོ་ཅིག་བརྒྱུད་བྱས་ཨ་ནི་ང་ཚོ་ལ་ཡ་ཅིག་ལམ་སང་བཀག་སྡོམ་བྱེད་ཡ་གི་ཨ་ནི་བཀའ་ཁྱབ་བཏང་ཡ་ད་ག་ནང་བཞིན་ཨ་ནི་དེ་ཡས་ཨ་ནི་ད་ནམ་རྒྱུན་ཡིན་པ་ཡིན་ན་སྔོན་མ་ང་རང་ཚོ་ཨོ་ལིམ་པིག་སྐབས་ལ་རེད། སྤྱི་ཟླ་4་པའི་ཨ་ནི་ཚེས་17་ལ་ཡ་མ་གི་ཨ་ནི་ཨོ་ལིམ་པིག་གི་དཔལ་འབར་གྱི་ཨ་ནི་མ་གི་སྐོར་སྐྱོད་འགྲོ་ཡ་ཡིན་དུས་ཙམ་པ་ཨ་ནི་གཞུང་འབྲེལ་ངོས་ནས་ང་ཚོ་བཀག་སྡོམ་བྱས་གནས་ཚུལ་བྱུང་ཡོད་རེད། ཨོ་ལིམ་པིག་དངོས་སུ་ཚུགས་པའི་སྐབས་ལ་ཡིན་ནའི་བཀག་སྡོམ་བྱས་ཡོད་རེད། ཨ་ནི་ད་ག་ནང་བཞིན་ད་ཉེ་བའི་ཆར་ལ་ཡ་ཨ་ནི་ང་རང་ཚོ་ད་ཐུགས་རྗེ་ཆེ་གི་ལས་འགུལ་གཞི་རྒྱ་ཆེ་བ་ཅིག་རྒྱ་གྲགས་བོད་གྲགས་ཅིག་ང་ཚོ་ཁྱབ་བསྒྲགས་བྱས་ཡོད་དུས་ཡང་འདི་གོ་སྐབས་ཅིག་བརྒྱུད་བྱས་ཨ་ནི་ནམ་རྒྱུན་བྱེད་ཡ་འདི་གསང་བ་གི་ཐོག་ནས་ནང་ཁུལ་ལས་ཁུངས་ཁག་ལ་ཡ་བཀའ་རྒྱ་བཏང་བསྡད་ཡ་འདི་ད་མངོན་གསལ་དོད་པོ་བྱས་བྱས་ཨ་ནི་གསར་པ་ནང་ལོགས་ལ་མར་ཐོན་བྱས་ཧ་གོ་བསྡད་པ་རེད་མ་གཏོགས། འདི་དེ་འདྲའི་ཅིག་མིན་པ་ཅིག་རྩ་བ་ཉིད་ནས་མ་རེད། 2012་ལོ་ལ་ང་ཚོ་ཡང་ལས་འགུལ་ཉི་མ་གསུམ་ལས་འགུལ་སྤེལ་བའི་སྐབས་ལ་ཁོ་ཚོས་བཀག་སྡོམ་བྱས་འབད་བརྩོན་བྱས་ཡོད་རེད། ད་འདི་ཡིན་དུས་འདི་ཆ་ཚང་འདྲ་བོ་ཅིག་དུས་ནས་དུས་སུ་ཨ་ནི་འདི་ལག་ཆ་འདྲ་བོ་ཅིག་བེད་སྤྱོད་བྱས་བྱས་རྒྱ་ནག་ལ་ཡ་ཨ་ནི་ཅིག་ངོ་སོ་ཡ་དང་ཨ་ནི་རྒྱ་ནག་ངོས་ནས་ཚུར་རྒྱ་གར་ལ་ཡ་ཨ་ནི་ཡ་ཅིག་མཐུན་ཤེས་དང་ཨ་ནི་བསྟུན་འགྲིག་དང་དེ་འདྲས་ཀྱི་ཨ་ནི་ཅིག་རེ་བ་ཅིག་བརྒྱབ་པ་དེ་འདྲས་ཅིག་ད་ལམ་ལུགས་སྲོལ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་སྐབས་སྐབས་ང་ཚོ་ལ་ཡ་ཅིག་ཞེ་པོ་བྱེད་ཀྱི་ཡོད་པའི་རྣམ་པ་འདི་གིས་ཨ་ནི་ཕ་གི་ལ་ཅིག་ཞེད་སྣང་དང་དངངས་སྐྲག་སློང་ཡ་དང་ཨ་ནི་ཡང་ག་ལ་ག་ཙམ་ཅིག་བསྟུན་ཤེས་བྱས། ད་ཁ་སང་ང་རང་ཚོ་སྤྱི་ཟླ་3་པ་ལ་གནས་ཚུལ་འདི་བྱུང་བའི་རྗེས་ལ་ཡ། སང་ཉིན་རང་ཨ་ནི་ག་འདྲ་ད་ཕྱི་སྲིད་དྲུང་ཆེ་ཨ་ནི་ཁོ་རང་ཕར་གོ་ཁ་ལེ་ཁོ་ཕར་འགྲོ་ཡ་གི་དུས་ཚོད་འདྲ་བོ་ཞིག་འཁེལ་བསྡད་ཀྱི་ཡོད་རེད། ད་ནང་བཞིན་གྱི་ཨ་ནི་དཔོན་རིགས་གཅིག་རྗེས་གཉིས་མཐུད་བྱས་བྱས་ཕ་གིར་ཕེབས་བྱས་བསྟུན་ཤེས་དེ་གལ་ཆེན་པོ་ཅིག་མཐོང་བྱས་ཨ་ནི་ད་ད་ལྟ་གནས་སྐབས་རིང་ལ་ཡ་ང་རང་ཚོ་ད་ཅིག་གདོང་ཐུག་མ་རྒྱག་ན་ཡག་ས་རེད། ཨ་ནི་ང་རང་ཚོ་ད་རྒྱ་གར་ཡིན་མིན་ནི་དེ་དེ་བཞིན་གྱི་ཨ་ནི་དགོས་མཁོ་མང་པོ་ཅིག་ལ་བརྟེན་ནས་འོས་བསྡུ་རེད། ད་ནང་བཞིན་གྱི་མདུན་སྐྱོད་བྱས་ཁྱིམ་མཚེས་རྒྱལ་ཁབ་མང་པོ་མཉམ་འབྲེལ་བ་འདུག་འགྲོ་གི་ཡོད་རེད། རྒྱ་ནག་དེ་ཨ་ནི་རྒྱལ་སྤྱིའི་ནང་ལོགས་ལ་ཡ་སྟོབས་ཆེར་འགྲོ་གི་ཡོད་རེད། ཨ་རི་དེ་རྒྱལ་སྤྱི་གི་ཨ་ནི་དབུ་ཁྲིད་བྱེད་ཡ་གི་འགན་མར་ཕྱིར་འཐེན་བྱས་ཡོད་དུས་དེའི་ཚབ་ལ་ཡ་རྒྱ་མི་ཡར་འཛུལ་ཡ་གི་འབད་བརྩོན་བྱེད་བསྡད་ཀྱི་ཡོད་རེད། དེ་འདྲའི་མང་པོ་ཅིག་གོ་སྐབས་དེ་ད་རྒྱ་ནག་རྒྱ་གར་རྗེས་ལུས་ཐེབས་ས་རེད་བསམ་བསམ་བྱེད་ཀྱི་ཐོག་ནས་ཨ་ནི་ད་བསྟུན་ཤེས་བྱས་ན་ཡག་ས་རེད་བསམ་ཡ་དེ་འདྲའི་ཅིག་སྲིད་ཇུས་འགྱུར་བ་ཅིག་འགྲོ་བའི་ཐོག་ནས་ང་རང་ཚོ་ལ་ཡ་ཁྱད་པར་ཞེ་པོ་བཟོས་བསྡད་ཡ་དང་ཞེ་པོ་གནོད་བྱས་དེ་འདྲ་ག་ཡོད་མ་རེད། ཕྱི་གི་རྣམ་པ་ཐོག་ནས་ང་ཚོ་ལ་ཡ་ཨ་ནི་ཅིག་ལག་ཆ་ནང་བཞིན་བེད་སྤྱོད་བྱེད་པ་དང་བློ་ཕམ་ཅིག་རང་བཞིན་ཅིག་ཏན་ཏན་ཡོང་བསྡད་ཡོད་རེད་ཞུ་ཡ་ཡིན་ནོ། བརྩོན་འགྲུས་ལགས་ད་ཅིག་བློ་བཟང་ཡེ་ཤེས་ལགས་ཀྱིས་གསུངས་རེད། ད་སྐབས་རེ་ཡང་རྒྱ་གར་གཞུང་གིས་བོད་ཀྱི་གནད་དོན་དེ་རྒྱ་ནག་མཉམ་དུ་འབྲེལ་བ་བྱེད་པའི་སྐབས་སུ་ལག་ཆ་ལྟ་བུ་ལ་བེད་སྤྱོད་བཏང་ཡ་དེ་འདྲས་ཅིག་ཡོང་གི་ཡོད་རེད་གསུངས་རེད། ད་དེ་རིང་རང་ངས་ཅིག་རྒྱ་གར་ནང་གི་དཔྱད་གཏམ་པ་ཅིག་གིས་གང་ལྟར་རྩོམ་ཡིག་བྲིས་པ་ཞིག་འདུག་འདི་ཀློག་ཡིན། འདི་ནང་ལོགས་ལ་གོང་ས་མཆོག་གིས་ད་བོད་མི་ཚོ་ལ་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་གི་གང་ལྟར་ཁེ་དབང་ཅིག་བྱུང་བ་ཡིན་ན་རྒྱ་ནག་འོག་ལ་ད་དབང་སྒྱུར་འོག་ལ་བསྡད་ཀྱི་ཡིན་གསུང་གི་ཡོད་རེད། དེ་བྱེད་དུས་ཙམ་པ་ད་བོད་དེ་རྒྱ་ནག་གཞུང་གི་ལག་ཆ་ལྟ་བུ་ལ་བེད་སྤྱོད་བྱས་ཏེ་རྫོགས་ཚར་བ་རེད། མེད་པ་ཆགས་ཚར་བ་རེད་ཟེར་གྱི་གང་ལྟར་ཁོ་རང་གིས་རྩོམ་ཅིག་བྲིས་འདུག་དེ་འདྲས་ཅིག་ཟེར་གྱི་ཡོད་ན་མེད་ན། འདི་དང་སྦྲགས་ནས་ངས་ཡང་ད་གོང་ལ་ཅིག་དེ་འདི་ཅིག་ཞུ་དགོས་བསམ་སོང་། ཐུགས་རྗེ་ལེགས་འབུལ་གྱི་མཛད་སྒོ་འདིའི་སྐབས་སུ་རྒྱ་གར་ཕྱི་སྲིད་དྲུང་ཆེ་གིས་བརྡ་ཁྱབ་དེ་བཏང་ཡོད་རེད་དེ། འདི་དང་ཕྱོགས་མཚུངས་ཡང་ཟླ་བ་གཅིག་གི་རྗེས་སུ་བཞུགས་སྒར་རྡ་རམ་ས་ལ་ལ་ཐུགས་རྗེ་ལེགས་འབུལ་གྱི་ཐུགས་རྗེ་ལེགས་འབུལ་ཟེར་དགོས་རེད། གང་ལྟར་ཐུགས་རྗེ་ཆེ་ཞུ་རྒྱུའི་གི་མཛད་སྒོ་གྲ་རྒྱས་པོ་ཅིག་ཚོགས་སོང་། སྐབས་དེ་དུས་རྒྱ་གར་གཞུང་གི་ཡང་བློན་ཆེན་གཅིག་གཉིས་ཅིག་ཕེབས་སོང་བ། ད་དེ་ཚོ་ལ་གཟིགས་ཕྱོགས་འདྲ་བོ་ཅིག་ག་འདྲ་ཡོང་གི་འདུག་བརྩོན་འགྲུས་ལགས་གསུངས་དང་། ད་ཉེ་ཆར། ཨོ་ལགས་ལགས། ད་ཉེ་ཆར་ད་ལྟ་འདི་རྒྱ་གར་ཚགས་པར་Indian Express་ནང་ལ་ཡ་ད་ལྟ་ཁྱེད་རང་ད་ལྟ་བཀའ་འདྲི་གནང་ཡས་ཀྱི་གནད་དོན་འདིའི་སྐོར་ལ་ཡ་ཁ་གསལ་པོ་ཞེ་པོ་ཅིག་ཐོན་ཤག་དེ་ནང་ལ་ཡ་ག་རེ་ཐོན་འདུག་ཟེར་ན། རྒྱ་གར་གཞུང་གི་ཨ་ནི་གཞུང་གི་མཛད་གཙོ་རྣམ་པ་ཨ་ནི་རྒྱལ་བ་རིན་པོ་ཆེ་དབུ་ཁྲིད་བྱས་པའི་ཨ་ནི་འདི་འདྲའི་གི་མཛད་རིམ་ནང་ལ་ཡ་མཉམ་ཞུགས་བྱེད་ཆོག་གི་མ་རེད། དེ་འདྲའི་བཀའ་ཁྱབ་འདི་མ་བཏང་བའི་སྔོན་ལ་ཡ་ཐག་གཅོད་བྱས་པ་འདི་རྒྱ་ནག་གཞུང་ལ་ཡ་དང་པོ་ཕར་ལན་འདེབས་གནང་ཤག་རྒྱ་ནག་གཞུང་ལ་ཡ་ང་ཚོ་འདི་འདྲའི་བརྡ་ཁྱབ་ཅིག་རྒྱ་གར་ལ་ཡ་རྒྱ་གར་ནང་འདི་འདྲའི་བཏང་ཡ་ཡིན་ཟེར་བྱས། ཅིག་ཕར་ཕྱོགས་ལ་ཡ་ཅིག་རྔན་པའི་ཚུལ་དུ་ཅིག་ངོ་སོ་ཡ་འདྲ་བོ་ཅིག་འདི་འདྲའི་བྱས་བྱས་རྒྱ་གར་ནང་གསལ་བསྒྲགས་མ་བྱས་སྔོན་ནས། དེ་འདྲས་ཅིག་ཕར་བཏང་ཤག་འདིའི་གཞུག་ལ་ཨ་ནི་གཞི་ནས་རྒྱ་གར་ནང་ལ་ཡ་བློན་ཆེན་ཁག་ལ་ཡ་ཨ་ནི་གསལ་བསྒྲགས་དེ་གནང་། གསལ་བསྒྲགས་གནང་བ་སོང་ཙང་ཨ་ནི་ད་ང་ཚོ་བཙན་བྱོལ་གཞུང་ཡིན་པ་ཡིན་ནའི་ད་ཅིག་བཟང་སྤྱོད་ཀྱི་ཐོག་ནས་ང་རང་ཚོ་ད་ལྟ་མ་གི་ལྡི་ལི་ལ་ཡ་ཚོགས་ཡས་ཀྱི་ལས་རིམ་བང་བསྒྲིགས་པ་དེ་ཚོ་རྡ་རམ་ས་ལ་ཡ་གོ་བསྡུར་གནང་བ་མ་ཟད་འདི་ཡའི་གཞུག་ལ་ཡ་ཚེས་གྲངས་འགྱུར་བ་གཏང་དགོས་ཡ། ད་འདི་ང་རང་ཚོ་ངོས་ནས་ད་ང་ཚོ་རྒྱ་གར་ལ་ཡ་བཀའ་དྲིན་ཆེན་པོ་རེད། ཨ་ནི་སྐྱབས་བཅོལ་བྱས་བྱས་བསྡད་པ་སོང་ཙང་རྒྱ་གར་གཞུང་ལ་ཡ་བསྟུན་མཁས་བྱས་བྱས་དེ་འདྲ་གནང་བ་རེད། ཡིན་པ་ནི་ད་རྒྱ་ནག་གཞུང་ལ་ཡ་ངོ་སོ་བྱས་ཚར་རེད། རྒྱ་གར་ནང་ལོགས་ཁྱབ་བསྒྲགས་ཅིག་གནང་ཚར་རེད། ཨ་ནི་འདི་ལ་ཡ་ད་ཁྱབ་བསྒྲགས་ཆེན་པོ་བྱུང་ཡོད་རེད། རྒྱལ་སྤྱིའི་ནང་ལ་ཡ་ཁྱབ་བསྒྲགས་བྱུང་རེད། ད་ཡིན་ནའི་མཐའ་མ་དངོས་སུ་ང་རང་ཚོ་རྡ་རམ་ས་ལ་རང་ལ་ཡ་རྒྱལ་བ་རིན་པོ་ཆེ་དབུ་བཞུགས་ལ་ཡ་ང་ཚོ་དེ་ཐུགས་རྗེ་ཆེ་གི་བྱས་ང་ཚོ་མཛད་རིམ་འདི་ཚུགས་པའི་སྐབས་ལ་ཅིག་གི་སེམས་གསོ་འདྲ་བོ་ཅིག་གི་ཐོག་ནས་ཨ་ནི་རྒྱ་གར་གཞུང་གི་བློན་ཆེན་ཅིག་དང་ཨ་ནི་BJP་ཆབ་སྲིད་ཚོགས་པའི་ཨ་ནི་དྲུང་ཆེ་རམ་མ་དབ་ཁོ་རང་གཉིས་ད་ལྟ་དེ་ད་རྒྱལ་བ་རིན་པོ་ཆེ་སྐུ་མདུན་ལ་ཡ་ང་ཚོ་མཛད་རིམ་འདི་ནང་ལ་ཡ་བཅར་ཡས་དེ་འདྲ་བྱུང་སོང་ང་། ད་ཡིན་པ་ཡིན་ནའི་བཅར་ཡས་འདི་བྱུང་པའི་སྐབས་ལ་ད་ཅིག་གི་རྒྱལ་བ་རིན་པོ་ཆེ་དབུ་ཁྲིད་པའི་མཛད་རིམ་ནང་མཉམ་ཞུགས་བྱེད་ཀྱི་མེད་ཟེར་བྱས་འདི་རྒྱ་གྲགས་བོད་གྲགས་ཕྱིན་ཚར་རེད། ཨ་ནི་དངོས་སུ་ཕ་གིའི་མི་གཉིས་སླེབས་པ་ཡིན་ནའི་ད་འདི་ལ་ཡ་ངོ་སོ་ས་ཁྱབ་བསྒྲགས་འགྲོ་ཡ་ས་ཁྱད་ཡོད་མ་རེད། ཁོ་རང་ཚོའི་ངོས་ནས་ད་ཁེ་བཟང་ལེན་ཡ་འདི་ལེན་ཚར་རེད། བྱས་ཙང་ད་ལྟ་རྡོག་རྡོག་ཞུས་པ་ཡིན་ན་ག་རེ་ཟེར་ན། ང་རའི་ལྟ་ཚུལ་ལ་ཡ་ད་ལྟའི་གནས་སྐབས་ལ་རྒྱ་ནག་དང་རྒྱ་གར་བརྩིས་པ་ཡིན་ན། ཆབ་སྲིད་དཔལ་འབྱོར་དམག་དོན་གང་ཅིའི་ཐོག་ནས་རྒྱ་ནག་ཤུགས་ཆེ་གི་རེད། ལྷག་པར་དུ་ཉེ་དུས་ཀྱི་ལོ་ལྔ་ནང་ལ་ཡ་རྒྱ་ནག་གཞུང་གིས་ རྒྱ་གར་གྱི་ཁྱིམ་མཚེས་ལྷག་པར་དུ་ད་ལྟ་བར་དུ་ད་རྒྱ་གར་ཁྱིམ་མཚེས་ཉེ་བོ་བྱས་བསྡད་མཁན་བལ་ཡུལ། ནེ་པཱལ་བྱས། དེ་ནས་མར་བང་ལ་དེཤ། འབར་མ། ཨ་ནི་དེ་ནས་མར་སི་རི་ལང་ཀ། ཨ་ནི་མོལ་དིབས། ད་རྒྱ་གར་གྱི་ད་ལྟ་བར་དུ་ཉེ་བོ་ཡོད་དེ་ངའི་ཁྱིམ་མཚེས་རྒྱལ་ཁབ། རྒྱ་གར་རང་གི་ཁྱིམ་མཚེས་རྒྱལ་ཁབ་གཡས་གཡོན་ལ་ཡོད་པའི་ཁྱིམ་མཚེས་རྒྱལ་ཁབ་དེ་ཚོའི་ནང་ལ་ཡ་རྒྱ་ནག་གཞུང་གིས་ཚོང་དཔལ་འབྱོར་གྱི་ཐོག་ནས་མ་རྩ་ཤུགས་ཆེན་པོ་བཙུགས་བྱས་རྒྱལ་ཁབ་དེ་ཚོའི་ཅིག་གི་འབྲེལ་བ་དང་མ་སོང་ན་རྒྱ་ནག་ལ་ཕར་ཁ་གཏད་ཡ་གི་འབྲེལ་བ་དེ་ཤུགས་ཆེ་རུ་ཕྱིན་བྱས་རྒྱ་གར་ཧ་ལམ་གཅིག་པོ་ཁེར་རྐྱང་ལས་ཀྱི་དུས་ཚོད་འདི་འདྲ་ཅིག་སླེབས་བསྡད་ཡོད་རེད། དུས་རྒྱུན་ཡིན་ན་རྒྱ་ནག་དང་མཉམ་དུ་འབྲེལ་བ་བྱེད་པའི་སྐབས་ལ་ཡ་ཨེ་ཤ་ལྷོ་ཨེ་ཤ་ཡ་ནང་ཡོད་པའི་རྒྱལ་ཁབ་དེ་ཚོས་རྒྱ་གར་རྒྱབ་སྐྱོར་རུ་ཅིག་དང་ཁ་རུ་ཅིག་གཏད་བྱས་མགོ་རུ་ཅིག་ཁྲིད་བྱས་མཉམ་དུ་ཚོང་འབྲེལ་བྱེད་དགོས་རེད། ལྷག་པར་དུ་དཔེ་ཆ་བཞག་ན་ང་ཚོ་2014་ལ་ཡ་བལྟས་པ་ཡིན་ན་ཨ་ནི་ཞི་ཅིན་ཕིང་དང་དེ་རྒྱ་གར་སྲིད་བློན་མོ་དི་ཨ་ནི་རྒྱ་གར་ནང་ལ་ཐུག་ཡས་ཀྱི་དུས་ཚོད་དེ་འདྲའི་ཡིན་པ་ཡིན་ནའི་ལྷོ་ཨེ་ཤི་ཡའི་རྒྱལ་ཁབ་ཀྱི་སྲིད་འཛིན་སྲིད་བློན་ཧ་ལམ་11་12་ཙམ་ཅིག་ཨ་ནི་ཕ་གིའི་ཚོགས་འདུའི་ནང་ལ་ཡ་གདན་འདྲེན་ཞུས་བྱས་ཁོང་ཚོ་ཨ་ནི་ཚོགས་འདུའི་ནང་ལ་ཡ་མཉམ་ཞུགས་བྱེད་ཐུབ་ཡ་ཡང་ན་ཚོགས་འདུ་ཆེ་ཁག་ལ་ཡ་གཟིགས་སྐྱོར་གནང་ཐུབ་ཡས་དེ་འདྲའི་གི་ཅིག་རྒྱ་གར་གཞུང་གི་ངོས་ནས་ངོ་སོ་དེ་བྱས་བྱས་མཉམ་དུ་ཁྲིད་ཐུབ་ཡས་དེ་བྱས་རེད། ད་ད་ལྟའི་གནས་སྐབས་ལ་ཡ་ཧ་ལམ་ད་ལྷོ་ཨེ་ཤི་ཡའི་རྒྱལ་ཁབ་ཚང་མའི་གི་ཨ་ནི་ཁ་ཕྱོགས་ལྟ་ས་དེ་རྒྱ་ནག་རུ་ཆགས། ཨ་ནི་ད་རྒྱ་གར་མཉམ་དུ་ད་མུ་མཐུད་བྱས་བསྡད་དེ་ངས་དེ་ད་བལ་ཡུལ་མ་ག་ས་དེ་འབྲུག་མ་གཏོགས་ལྷག་ཡོད་མ་རེད། དེ་ཡིན་སོང་ཙང་ད་རྒྱ་གར་རྒྱ་མི་མཉམ་དུ་འབྲེལ་བ་ཅིག་བྱས་ཡོང་དུས་ཅིག་དངོས་སུ་ཅིག་ངོ་སོ་བྱེད་ཡ་དེ་ལ་ཡ་ད་ལག་པ་ཆེ་ས་ལག་པ་ཟིན་ས་དེ་བོད་པའི་གནས་ཚུལ་མ་གཏོགས་ལྷག་ཡོད་མ་རེད། ད་ང་རང་འོ་དེ་འདྲ་ཅིག་མཐོང་གི་འདུག་དེ་ཡིན་སོང་ཙང་ད་ཅིག་ད་བོད་པ་ལབ་པའི་སྐབས་ལ་ཡ་ད་བོད་པ་སྐྱབས་བཅོལ་བོད་མི་འབུམ་གཅིག་དང་སྟོང་ཕྲག་50་ཙམ་ཡོད་རེད། བོད་ཕྱི་ལོགས་ཡོད་པའི་འདི་གཅིག་པུ་མ་ཡིན་པ་རྒྱལ་བ་རིན་པོ་ཆེའི་མཚན་སྙན་དེ་བེད་སྤྱོད་བཏང་བྱས་རྒྱལ་བ་རིན་པོ་ཆེ་དབུ་ཁྲིད་པའི་མཛད་རིམ་འདི་འདྲའི་ནང་ལ་ཡང་མཉམ་ཞུགས་བྱེད་ཆོག་གི་མ་རེད་བྱས་བྱས་ངོ་སོ་བྱེད་ཡ་ཅིག་བྱས་ཙང་ད་འདི་རྒྱ་གར་ཡིན་པ་ཡིན་ན་ད་རྒྱ་གར་གྱི་ད་ཆབ་སྲིད་ལངས་ཕྱོགས་རེད། ནུས་པ་རེད། རྒྱལ་སྤྱིའི་ནང་ལོགས་ལ་ཡ་གནས་སྟངས་རེད། འདི་དེ་ཅིག་གི་སྐྱོ་བོ་ཡིན་པའི་གི་གནས་སྟངས་ཅིག་དང་ཨ་ནི་ལག་པ་འཆང་ནས་འཆང་ས་འདི་འདྲས་ཅིག་མ་གཏོགས་མེད་པ་ཅིག་ཨ་ནི་འདི་ཡས་ཕུ་ཐག་རུ་ཞུ་ཅིག་བཏང་བྱས་ཨ་ནི་བེད་སྤྱོད་བཏང་བ་འདྲ་བོ་ཅིག་ད་ད་ལྟ་ཁྱེད་རང་ད་ལྟ་བཀའ་འདྲི་གནང་ཡས་འདི་རྒྱལ་སྤྱིའི་ནང་ལོགས་ལ་ཡ་ད་རྒྱ་གར་དང་རྒྱ་མི་བར་གྱི་འབྲེལ་བ་བརྩི་གི་ཡོད་ན་ཨ་ནི་བོད་པའི་གི་གནད་དོན་འདི་རྒྱ་གར་གྱི་བེད་སྤྱོད་བཏང་མ་བཏང་ལ་སྐད་ཆ་འདི་བཤད་ས་སྐོར་ཡོད་མ་རེད། བཏང་གི་ཡོད་པ་འདི་མངོན་གསལ་དོད་པོ་ཞེ་པོ་ཅིག་རེད། ཨ་ནི་ལྷག་པར་དུ་ད་ལྟའི་སྲིད་བློན་མོ་དི་རྒྱ་ནག་མ་ཕྱིན་པའི་སྔོན་ལ་ཨ་ནི་བོད་པའི་གནས་ཚུལ་འདི་ཨ་ནི་བེད་སྤྱོད་ཡག་ཐག་ཆོད་ཅིག་བཏང་བ་རེད། ད་འདི་ནི་ང་རང་ཚོ་བོད་པ་ལ་བལྟས་པ་ཡིན་ན་ད་ལྟའི་འདི་ད་རྒྱ་གར་གཞུང་གིས་བེད་སྤྱོད་བཏང་པ་འདི་ང་རང་ཚོ་བོད་པ་ཞིག་བལྟས་པ་ཡིན་ན་ད་ཅིག་གྱོང་རག་པ་འདྲ་བོ་ཅིག་རེད། ཡིན་ནའི་སྔོན་མ་བོད་པའི་གནས་ཚུལ་འདུག་སེ་བྱས་བལྟས་པ་ཡིན་ན་ཡང་རྒྱལ་བ་རིན་པོ་ཆེ་དང་ཨ་ནི་རྒྱ་གར་གྱི་སྲིད་འཛིན་པྲ་ནབ་མུ་ཁར་ཇི་ཨ་ནི་སྡིངས་ཆ་གཅིག་སྒང་ལ་ཡ་ཨ་ནི་མཛད་འཆར་ཆེན་པོའི་ནང་ལ་ཡ་མཉམ་ཞུགས་བྱེད་ཐུབ་ཡ་དེ་འདྲ་བྱུང་ཡོད་རེད། ཨ་ནི་རྒྱལ་བ་རིན་པོ་ཆེ་ཕ་གིའི་ཕ་མོན་རྟ་དབང་ལ་ཡ་ཐེངས་མ་གཉིས་ཙམ་ཅིག་ཨ་ནི་རྒྱ་གར་གཞུང་གིས་གདན་འདྲེན་ཞུས་པ་དེ་ཨ་ནི་རྒྱ་གར་གྱི་ཁེ་ཕན་འདྲ་བོ་ཅིག་གི་ཐོག་ནས་བལྟས་པ་འདི་འདྲའི་ཐོག་ནས་ཡང་གནས་ཚུལ་འདི་འདྲའི་ཡོང་བསྡད་ཀྱི་ཡོད་རེད། ད་ཡིན་པས་ནི་ང་རང་ཚོ་བོད་པ་བལྟས་པ་ཡིན་ན་དུས་ནས་དུས་སུ་རྒྱ་གར་གཞུང་གིས་ད་ལངས་ཕྱོགས་འཛིན་སྟངས་རེད། གནས་སྟངས་རེད། དེ་འདྲའི་ཅིག་ག་འདྲའི་རེད་ལྟ་གི་ཡོད་ནའི་ཡིན་ནའི་ཅིག་ད་གཞི་རྩའི་རྒྱ་གར་གཞུང་གི་ལངས་ཕྱོགས་གཅིག་ལ་ཡ་ད་རྒྱ་ནག་མཉམ་དུ་ཚོང་འབྲེལ་དང་གནས་སྐབས་གནས་སྐབས་ཆབ་སྲིད་ཀྱི་ཐོག་ནས་འབྲེལ་བ་ག་འདྲ་བྱུང་གི་ཡོད་ནའི་མ་འོངས་ཕུགས་བསམ་ལ་ཡ་ཨ་ནི་བོད་རང་བཙན་བྱུང་པ་ཡིན་ན་རྒྱ་གར་ལ་ཡ་དངོས་སུ་ཁེ་ཕན་འདུག་བསམ་ཡས་ཀྱི་བསམ་བློ་འདི་རྒྱ་གར་ཡ་ད་ཅིག་བརྗེད་མ་ཐུབ་པའི་ཅིག་དང་ཨ་ནི་མུ་མཐུད་བྱས་བསམ་བློ་འདི་འདྲ་ཉར་བསྡད་ཡ་འདི་འདྲ་ཅིག་རྒྱ་གར་གྱི་སྲིད་བྱུས་རང་རེད་བསམ་བསྡད་ཀྱི་ཡོད། རེད། ད་དེ་ནས་བློ་བཟང་ཡེ་ཤེས་ལགས། ད་དེ་འདྲས་ཅིག་ཡིན་པ་ཡིན་ན་ད་བརྩོན་འགྲུས་ལགས་ཀྱིས་བཀའ་མོལ་གནང་བ་དེ་ལ་མོས་མཐུན་གནང་གི་ཡོད་པ་ཡིན་ན། མ་འོངས་པ་ལ་ཅིག་གི་རྒྱ་དཀར་ནག་གཉིས་ཀྱི་ད་ལྟའི་ཆ་ལ་ང་ཚོས་ཅིག་གི་ཡང་རྒྱ་དཀར་ནག་གཉིས་ཀྱི་ཆབ་སྲིད་ཀྱི་འཕེལ་ཕྱོགས་དང་འབྲེལ་ལམ་གནང་ཕྱོགས་དེ་ཚོ་ལ་བལྟས་པ་ཡིན་ན་རྒྱལ་ཁབ་གཉིས་ཀའི་གི་ད་གང་ལྟར་ཅིག་གི་རྒྱལ་ཁབ་གཉིས་བར་གྱི་འབྲེལ་ལམ་དེ་གཞུང་གཉིས་ཀའི་གི་གང་ལྟར་རྒྱལ་ཁབ་གཉིས་བར་གྱི་འབྲེལ་ལམ་དེ་ཡར་རྒྱས་བཏང་ཡ་ལ་འདུན་པ་ཆེན་པོ་ཡོད་པའི་གི་རྣམ་པ་ཅིག་ཡོད་རེད། དེ་བྱེད་དུས་ཙམ་པ་རྒྱལ་ཁབ་གཉིས་ཀྱི་འབྲེལ་ལམ་དེ་ཡར་རྒྱས་ཕྱིན་པ་ཡིན་ན་ཨ་ནི་ཡང་ཅིག་རྒྱ་གར་གཞུང་གིས་བོད་པའི་ནི་ཐོག་ལ་འཛིན་པའི་སྲིད་བྱུས་ཟེར་ནའི་འདྲ་གང་ལྟར་ལངས་ཕྱོགས་དེ་དེ་བས་ཇེ་སྡུག་ཏུ་འགྲོ་ཡས་ཀྱི་ཉེན་ཁ་དེ་འདྲ་ཅིག་ཡོད་རེད། རྒྱ་ནག་གཞུང་ལ་ད་ཅིག་དུས་ནས་དུས་སུ་ བསྟུན་མཁས་བྱེད་དགོས་དུས་ཙམ་པ་བོད་པའི་གནས་ཚུལ་གནད་དོན་དེ་སྐབས་རེ་བེད་སྤྱོད་བཏང་ཡག་གི་གནས་སྟངས་དེ་འདྲ་ཡོང་གི་ཡོད་རེད་གསུངས་རེད། དེ་བྱེད་དུས་ཙམ་པ་རྒྱ་དཀར་ནག་གཉིས་ཀྱི་འབྲེལ་ལམ་ཡར་རྒྱས་ཕྱིན་པ་ཡིན་ན་འདི་གིས་ད་བོད་པའི་གནད་དོན་ལ་ཤུགས་རྐྱེན་ག་འདྲ་ཡོང་གི་རེད། ཀུན་བཟང་ལགས། དང་པོ་ངས་དེང་གི་གོང་དུ་ད་ལྟ་ང་རང་ཚོ་བོད་པའི་གནད་དོན་འདི་ཨ་ནི་ད་ལྟ་ཚགས་པར་ཅིག་རེད། མཁས་དབང་ཅིག་གིས་འདིའི་ནང་ལོགས་ལ་ཡ་བོད་པའི་གནད་དོན་ཡོད་མ་རེད། བེད་སྤྱོད་ཡོད་མ་རེད་ཟེར་ཡ་བཀའ་མོལ་འབྱོར་བ། ལག་ཆ་ཟེར། འདིའི་ཐོག་ལ་ངས་ཅིག་གི་བསམ་ཚུལ་ཞིག་ལའང་ལག་ཆ་འདྲ་བོ་ཅིག་བེད་སྤྱོད་བྱེད་ཡ་ཡོད་མ་རེད། ཨ་ནི་བེད་སྤྱོད་ཡོད་མ་རེད། འདི་གནོད་ཀྱི་འདུག་ཟེར་ཡ་སྐད་ཆ་འབྱོར་བ། འདི་བཤད་མཁན་མང་ཆེ་ད་ལྟ་རྒྱ་མི་གི་རྒྱུགས་གཞི། རྒྱ་ནག་ལ་འབྲེལ་བ་ཤུགས་ཆེན་པོ་ཡོད་མཁན་རེད་བ། མཁས་དབང་ཡིན་ན་རེད། ཉམས་ཞིབ་པ་ཡིན་ན་རེད། ཕར་ཡང་སེ་ཡང་སེ་འགྲོ་བསྡད་མཁན། ཁོ་ཚོའི་མང་པོ་ཅིག་གིས་ལབ་བསྡད་ཀྱི་འདུག་བ། ཨ་ནི་ཡང་ཅིག་རྒྱ་གར་གྱི་རྒྱལ་ཞེན་ཤུགས་ཆེན་པོ་ཞེ་པོ་ཡོད་མདོག་མདོག་བྱེད་མཁན་ཅིག་རེད་བ། ང་ཚོ་གིས་ལབ་བསྡད་ཀྱི་འདུག་ད་འདི་དངོས་ཡོད་གནས་ཚུལ་དང་མཐུན་གྱི་རྩ་བ་ཉིད་ནས་ཡོད་མ་རེད་ཟེར་ཞུ་ཡ་གཅིག་ཡིན། བོད་པའི་གནད་དོན་ཡོད་པ་དེ་གསལ་པོ་ཞེ་པོ་ཆགས་བསྡད་ཡོད་རེད། རྒྱལ་ཁབ་གཉིས་སྐད་ཆ་བཤད་པའི་སྐབས་ལ་དམིགས་བསལ་ས་མཚམས་དང་འབྲེལ་བ་ཡོད་དུས་ཙམ་པ་བོད་བཙན་འཛུལ་བྱས་ནས་རྒྱ་ནག་ཕ་གིར་བསྡད་པའི་རྒྱུ་མཚན་གྱི་ཐོག་ནས། བོད་དང་རྒྱ་གར་གྱི་བར་ལ་ཡང་ལོ་རྒྱུས་ཀྱི་ས་མཚམས་ཡོད་པའི་རྒྱུ་མཚན་གྱི་ཐོག་ནས་ས་མཚམས་ཀྱི་གནད་དོན་གཙོ་བོ་དེ་དང་འགག་རྩ་གཙོ་བོ་ཆགས་ཡོང་དུས་བོད་པ་དེ་ཡང་སེ་ཡང་སེ་སླེབས་ཀྱི་ཡོད་པ་དེ་གསལ་པོ་ཞེ་པོ་ཅིག་རེད། དེ་ཡིན་དུས་ང་ཚོའི་ལུང་པ་ལ་ཡང་ཨ་ནི་རྒྱ་མིས་བསྡད་བྱས་ཨ་ནི་ང་ཚོའི་གནད་དོན་ཐོག་ལ་ཡང་ཨ་ནི་ཅིག་ད་རྒྱ་གར་གྱི་ཨ་ནི་བེད་སྤྱོད་མེད་པ་དང་ཨ་ནི་རྒྱ་གར་གྱི་ས་ཐོག་ནང་ལ་ཡང་ཨ་ནི་སྐྱབས་མགོན་རིན་པོ་ཆེ་བཞུགས་ཡོད་པ། བོད་མིའི་སྒྲིག་འཛུགས་བཞུགས་ཡོད་པ། ད་ག་རང་གི་སྲིད་བྱུས་གཅིག་གི་ཐོག་ནས་ད་བོད་རང་སྐྱོང་ལྗོངས་ནི་རྒྱ་མིའི་ཆ་ཤས་རེད་ལབ་ཀྱི་ཡོད་པའི་དབང་དུ་བཏང་བ་ཡིན་ནའི། ཡང་ཚུར་ཕྱོགས་དེ་ལ་ང་རང་ཚོ་འཐབ་རྩོད་དེ་གསོ་སྐྱོང་བྱེད་ཐུབ་ཡ་གནས་ཐུབ་ཡ་དེ་ལ་ཡ་ཨ་ནི་གསོན་ཤུགས་དུ་མ་སོང་ན་ཨ་ནི་རྒྱ་གར་གཞུང་གིས་ད་ཅིག་ཐད་ཀར་སྟེར་གྱི་མེད་པའི་དབང་དུ་བཏང་བ་ཡིན་ནའི་ང་རང་ཚོ་དེ་གནས་ཐུབ་ཡ་དང་འཐབ་རྩོད་རྒྱུན་འཁྱོངས་བྱེད་ཐུབ་ཡ་ད་ག་རང་གིས་ཨ་ནི་རྒྱ་མི་ལ་གནོད་ཀྱི་ཡོད་པ་དང་ཨ་ནི་འདི་ཨ་ནི་རྒྱ་གར་གཞུང་གི་ཨ་ནི་རྒྱུ་མཚན་དང་བཀའ་དྲིན་ཡིན་པའི་རྒྱུ་མཚན་གྱི་ཐོག་ནས། ད་བོད་པའི་གི་ཨ་ནི་གནད་དོན་འདི་ཡོད་པ་འདི་གསལ་པོ་ཞེ་པོ་ཆགས་བསྡད་ཡོད་རེད། ད་བོད་པའི་གནད་དོན་འདི་གི་རྒྱ་གར་དཀར་ནག་གཉིས་ཀྱི་ལ་འབྲེལ་བ་ཡི་སླར་གསོ་འགྲོ་ཡ་ལ་གནོད་ཀྱི་འདུག་འདི་བེད་སྤྱོད་བྱེད་ཀྱི་ཡོད་མ་རེད། མཚམས་བཞག་དགོས་ཟེར་ཡ་འདྲ་བོ་དང་ཨ་ནི་ལྕགས་སྲིན་པོ་འདུག་ཟེར་ཡ་འདི་བཤད་བསྡད་མཁན་རིགས་མང་ཆེ་འདི་ཨ་ནི་བོད་པ་ལ་ཡ་ཤ་ཚ་མེད་མཁན། བདེན་པ་ལ་ཡ་རྒྱབ་སྐྱོར་མ་བྱེད་མཁན་རེད་བ། ཨ་ནི་སོ་སོ་གང་ཟག་ཁེ་ཕན་གཅིག་པོ་ལྟ་བསྡད་མཁན། དམིགས་བསལ་རྒྱ་མི་ལ་ཡ་ཨ་ནི་ཅིག་སྤྲེལ་ལད་བཤད་བྱས་ཨ་ནི་ཅིག་དོན་དག་རེ་ཅིག་འགྲུབ་ཀྱི་རེད་བསམ་བསམ་འདི་འདྲས་བྱེད་མཁན་ཁག་ཅིག་གི་བསམ་ཚུལ་རེ་ཅིག་ཆགས་བསྡད་ཡོད་བ། ད་ཡིན་པས་ནི་ང་རང་ཚོ་གི་སྐྱབས་མགོན་རིན་པོ་ཆེ་གིས་གསུང་གི་ཡོད། ད་ག་ནང་བཞིན་གྱི་ང་རང་ཚོ་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་མཛད་གཙོ་རྣམ་པ་གིས་གང་ལྟར་རྒྱ་དཀར་ནག་གཉིས་ཀྱི་འབྲེལ་བ་ཡག་པོ་ཆགས་ཡོད་ན་དེ་ལ་ཡང་ང་ཚོས་དགག་པ་གང་ཡང་མེད་ད། ཨ་ནི་འབྲེལ་བ་ཡག་པོ་ཆགས་དགོས་རེད། ཞི་བདེ་བསྐྲུན་ཐུབ་པ་བྱེད་དགོས། ས་མཚམས་དང་རྒྱལ་ཁབ་གཉིས་བར་ལ་ཡང་ཞི་བདེ་བསྐྲུན་ཡོད་ན་ཏན་ཏན་ང་རང་ཚོ་ཐོག་ལ་ཡིན་པ་ཡིན་ནའི་རྒྱ་མི་ལ་ཡང་ཅིག་བཤད་ས་ཅིག་ཡོད་པ་ཡིན་ན། རྒྱ་གར་གཞུང་དང་ཁོ་རང་གཉིས་བར་འཆམ་པོ་ཡོད་པ་ཡིན་ན་འཆམ་པོ་ཡོད་པའི་རྒྱུ་མཚན་གྱི་ཐོག་ནས་ཨ་ནི་ཡང་སྲིད་བྱུས་ལ་ཡང་ཨ་ནི་ཅིག་གི་དོ་ཕོག་ཅིག་གི་འགྱུར་བ་འགྲོ་ཡ་ལ་ཡང་ཨ་ནི་བསམ་ཚུལ་དང་ཨ་ནི་བསམ་འཆར་སྤྲད་ཡ་དང་གནོན་ཤུགས་སྤྲད་ཡ་གི་ནུས་པ་ཆེར་འགྲོ་གི་རེད། འཆམ་པོ་མེད་པ་ཡིན་ན་ཨ་ནི་ཅིག་གནོན་ཤུགས་སྤྲད་ཐུབ་མ་རེད་ཟེར་བྱས་དེ་འདྲའི་བསམ་ཚུལ་ཞུས་བསྡད་མཁན་མང་དག་ཅིག་ཡོད་རེད། དེ་ཡིན་དུས་བཟང་ཕྱོགས་ཐོག་ནས་བརྩིས་པ་ཡིན་ན་འབྲེལ་བ་ཡག་འགྲོ་བ་ཡིན་ན་ཏན་ཏན་ཡང་ང་རང་ཚོ་གི་ཨ་ནི་ཅིག་ཡང་ཅིག་གི་གོ་དོན་འགྲོ་ཚུལ་ཐོག་ལ་ཡིན་པ་ཡིན་ན་ཁོ་རང་ཚོ་སྐད་ཆ་བཤད་བསྡད་འདྲ་བོ་ཅིག་ཏན་ཏན་ཡོང་གི་རེད་བསམ་གྱི་འདུག་ལགས། ད་རིང་གི་ལས་རིམ་འདིའི་ནང་ལ་རྒྱ་དཀར་ནག་གཉིས་ཀྱི་འབྲེལ་ལམ་ཐད་ལ་ཐུགས་སྣང་དང་ཉམས་ཞིབ་ཆེན་པོ་གནང་མཁན་སྤྱི་འཐུས་བློ་བཟང་ཡེ་ཤེས་ལགས་དང་དེ་ག་ནང་བཞིན་རྩོམ་པ་པོ་བསྟན་འཛིན་བརྩོན་འགྲུས་ལགས་གཉིས་ཕེབས་ནས་ཨ་ནི་འབྲེལ་ཡོད་གནད་དོན་མང་པོའི་ཐད་ལ་བཀའ་མོལ་གནང་བ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་། འདི་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས། VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས། VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་གསན་མཁན་རྣམ་པ་ཡོངས་ལ་འཚམས་འདྲི་ཞུ། ཨ་རི་རླུང་འཕྲིན་ཁང་གིས་ཉིན་ལྟར་ཆུ་ཚོད་6གི་རིང་བོད་དོན་དང་འབྲེལ་བའི་གནས་ཚུལ་མི་འདྲ་བ་མང་པོ་ཞིག་རྒྱང་སྲིང་བྱེད་ཀྱི་ཡོད། ང་ཚོས་གནས་ཚུལ་དྲང་བདེན་དང་ཕྱོགས་ལྷུང་མེད་པ། ཡིད་རྟོན་འཕེར་བ། དངོས་ཡོད་གནས་སྟངས་དང་འཚམ་པ་ཞིག་ཞུ་ཐབས་བྱེད་ཀྱི་ཡོད་པས། རྣམ་པ་ཚོས་ང་ཚོའི་ཨ་རི་རླུང་འཕྲིན་ཁང་གི་ལས་རིམ་ཁག་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཇལ་འཕྲད་གནང་བ་དང་ཆབས་ཅིག་རྒྱ་ནག་དང་ཨ་རི་གཉིས་ནས་དཔལ་འབྱོར་དང་འཐབ་ཇུས་ཀྱི། ཉེ་བའི་ཆར་དེ་བས་ཀྱང་དམ་དྲག་སྟངས་འཛིན་ཆེ་རུ་བཏང་ཡོད་པ། རྒྱ་གར་གྱི་བཀག་སྡོམ་ཆད་པ་དེར་རྒྱབ་སྐྱོར་བྱེད་ཀྱི་མེད་པ་མ་ཟད། རྒྱལ་ས་ཀ་བུལ་གྱི་ནང་ལ་འབར་མདེལ་གྱི་གཏོར་རྒོལ་བཏང་སྟེ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར། ཨ་རིའི་རླུང་འཕྲིན་ཁང་གིས་གཙོ་བོ་བོད་དང་འབྲེལ་བའི་གནས་ཚུལ་དང་༸གོང་ས་མཆོག་གི་མཛད་འཆར། རྒྱ་ནག་དང་རྒྱ་གར་གཙོ་བོ་གྱུར་པའི་ཨེ་ཤི་ཡ་མངའ་ཁུལ་གྱི་གལ་ཆེའི་གནས་ཚུལ། ཨ་མི་རི་ཀས་གཙོས་པའི་རྒྱལ་སྤྱིའི་ཡུལ་གྲུ་ཁག་ནང་གི་ཆབ་སྲིད་དང་དཔལ་འབྱོར། ཚན་རིག་སྤྱི་ཚོགས་ཀྱི་འཕོ་འགྱུར་དང་འབྲེལ་བའི་གནས་ཚུལ། མང་གཙོའི་འགྱུར་འགྲོས་དང་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་གནས་ཚུལ། དེ་བཞིན་ཁོར་ཡུག་དང་འཕྲོད་བསྟེན་དང་འབྲེལ་བའི་གནས་ཚུལ་སོགས་ང་ཚོ་རླུང་འཕྲིན་ཁང་གིས་ཉིན་ལྟར་དུས་ཡུན་ཆུ་ཚོད་6རྒྱང་སྲིང་ཞུས་ཡོད་པ་མ་ཚད། སྐབས་རེ་ཛ་དྲག་གི་གནས་ཚུལ་བྱུང་ཚེ། གནས་ཚུལ་དེ་རིགས་དེ་མ་ཐག་ཐད་ཀར་རྒྱང་སྲིང་བྱེད་ཐབས་བྱེད་ཀྱི་ཡོད་པས། གསན་མཁན་རྣམ་པ་ཡོངས་ཀྱིས་དེ་དོན་དགོངས་འཇགས་གནང་རོགས། ང་ཚོའི་བོད་དོན་དང་རྒྱལ་སྤྱིའི་གནས་ཚུལ་གལ་ཆེ་མང་པོ་ཉིན་ལྟར་དུས་ཐོག་རྒྱང་སྲིང་བྱེད་པ་དང་དུས་མཚུངས་ཨ་རིའི་རླུང་འཕྲིན་ཁང་གི་གསན་མཁན་རྣམ་པ་ཚོའི་ཁམས་དང་མོས་པ་ལ་བསྟུན་ནས་གཟའ་འཁོར་འཆར་ཅན་ང་ཚོས། གཞོན་སྐྱེས་དང་ཤེས་ཡོན། ནང་ཆོས་དང་འཕྲོད་བསྟེན། ལོ་རྒྱུས་དང་དཔྱད་ཞིབ་ཀྱི་ལས་རིམ། དེང་དུས་དང་སྲོལ་རྒྱུན་གྱི་གླུ་གཞས་སོགས་དམིགས་བསལ་གྱི་ལས་རིམ་མང་པོ་ཞིག་ཀྱང་གོ་སྒྲིག་བྱས་ཏེ་རྒྱང་སྲིང་བྱེད་ཀྱི་ཡོད་པས། རྣམ་པ་ཚོས་དུས་རྟག་ཏུ་ཨ་རིའི་རླུང་འཕྲིན་ཁང་གི་ལས་རིམ་ཁག་མུ་མཐུད་གསན་རོགས་གནང་། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་རླུང་འཕྲིན་ཁང་ཡིན། དེ་རིང་ང་ཚོའི་ཆུ་ཚོད་1་གི་ལས་རིམ་འདིའི་ནང་ལ་ཡ། བཙན་བྱོལ་ནང་བོད་པའི་གློག་བརྙན་བཟོ་སྐྲུན་བྱེད་མཁན་ཚོའི་གནས་སྟངས་སྐོར་དང་། ད་ག་ནང་བཞིན་ལྷོ་བྱང་ཀོ་རི་ཡ་གཉིས་བར་མཐུན་འགྲིག་ཞིག་ཡོང་གི་ཡོད་པའི་གནས་སྟངས་དང་། དེ་བཞིན་ང་ཚོའི་བགྲོ་གླེང་གི་མདུན་ལྕོག་སོགས་སྙན་སྒྲོན་ཞུས་ཟིན་པ་ཡིན། ང་ཚོའི་ཆུ་ཚོད་1་གི་ལས་རིམ་དེ་མཇུག་སྒྲིལ་མ་ཞུས་པའི་གོང་ལ་ནོར་བུ་བསམ་འཕེལ་ལགས་ཀྱིས་འཛམ་གླིང་གི་གསར་འགྱུར་སྙིང་བསྡུས་ཁག་ཅིག་སྙན་སྒྲོན་ཞུ་གནང་གི་རེད། ལྷོ་ཀོ་རི་ཡའི་གཞུང་འབྲེལ་མི་སྣ་ཁག་གིས་དེ་རིང་རེས་གཟའ་ཉི་མའི་ཉིན་མོ་བརྗོད་དོན་བྱས་པ་ཡིན་ན། བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇུང་ཨུན་གྱིས་རིང་མིན་ཕྱི་ཟླ་5་པའི་ནང་ལ་ཡུལ་དེའི་རྡུལ་ཕྲན་མཚོན་ཆའི་ཚོད་ལྟའི་རྟེན་གཞི་ས་གནས་དེ་དག་སྒོ་བརྒྱབ་པའི་སྐབས་ལ། ལྷོ་ཀོ་རི་ཡ་དང་ཨ་མི་རི་ཀ་ནས་ཆེད་ལས་མཁས་པ་དང་གསར་འགོད་པ་མགྲོན་འབོད་བྱེད་རྒྱུའི་འཆར་གཞི་ཡོད་པ་རེད། ལྷོ་ཀོ་རི་ཡའི་སྲིད་འཛིན་གྱི་གསར་འགོད་དྲུང་ཆེ་ཡུང་ཡང་ཅན་གྱིས་ཀིམ་ཇུང་ཨུན་གྱི་བརྗོད་དོན་ལུང་དྲངས་དོན་དུ། ཀིམ་གྱིས་ཨ་མི་རི་ཀ་ནི་ཐོག་མ་ནས་བྱང་ཀོ་རི་ཡར་ཁ་གཏད་སྟངས་འཛིན་ཅན་ཞིག་ཡིན་ཀྱང་། གྲོས་མོལ་འགོ་འཛུགས་བྱེད་པའི་སྐབས་ལ་ང་ནི་ལྷོ་ཀོ་རི་ཡ་དང་ཨ་མི་རི་ཀར་ཁ་གཏད་རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱེད་མཁན་གྱི་གང་ཟག་ཅིག་མིན་པ་དེ་ཤེས་རྟོགས་ཡོང་གི་རེད་ཅེས་བརྗོད་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་གཟའ་སྤེན་པའི་ཉིན་མོ་ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་དང་ཉི་ཧོང་གི་སྲིད་བློན་སྐུ་ཞབས་ཤིན་ཛོ་ཨ་བེ་རྣམ་གཉིས་དང་མཉམ་དུ་བཀའ་མོལ་གནང་བའི་རྗེས་སུ། བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇུང་ཨུན་དང་མཉམ་དུ་ཆེས་མཐོའི་མཇལ་འཛོམས་དེ་གནང་ཐུབ་པའི་རེ་བ་ཆེན་པོ་ཡོད་ཅེས་གསུངས་ཡོད་པ་རེད། ཡང་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་གལ་སྲིད་ཨ་མི་རི་ཀའི་གྲོས་ཚོགས་ཀྱིས་ཨ་མི་རི་ཀ་དང་མེག་སི་ཀོའི་དབར་ལ་ས་མཚམས་གྱང་རྩིག་ཞིག་འཛུགས་རྒྱུའི་ལས་གཞིའི་ཆེད་དུ་འགྲོ་གྲོན་ཐེ་བའི་ས་མཚམས་བདེ་འཇགས་ཀྱི་ཆེད་དུ་འགྲོ་གྲོན་མ་དངུལ་ལྡང་ངེས་ཤིག་བཀའ་འཁྲོལ་མ་གནང་བ་ཡིན་ན། འདི་ལོ་གཞུང་སྲིད་སྒོ་བརྒྱབ་རྒྱུའི་སྡིགས་སྐུལ་བྱས་ཡོད་པ་རེད། ཉེ་ཆར་ཟླ་བ་སྔོན་མའི་ནང་ལ་སྲིད་འཛིན་ཊམ་གྱིས་འདི་ལོ་ཕྱི་ཟླ་9་པའི་བར་དུ་གཞུང་སྲིད་ལས་དོན་མུ་མཐུད་གནང་རྒྱུར་ཨ་སྒོར་ཁྲག་ཁྲིག་ཆེན་པོ་1.3་གྱི་སྔོན་རྩིས་འགྲོ་གྲོན་ཁྲིམས་གཞི་ཞིག་ལ་མཚན་རྟགས་བཀོད་གནང་ཡོད་པ་རེད། ཁ་སང་གཟའ་སྤེན་པའི་ཉིན་མོ་ཨ་མི་རི་ཀའི་མངའ་སྡེ་མི་ཤི་གན་གྱི་གྲོང་ཁྱེར་ཝ་ཤིང་ཊོན་དུ་མང་ཚོགས་གསུང་བཤད་ཞིག་གི་སྐབས་སུ། སྲིད་འཛིན་གྱིས་ཨ་མི་རི་ཀའི་གྲོས་ཚོགས་ཀྱིས་འདི་ལོའི་ཕྱི་ཟླ་9་པའི་ཚེས་28་ཀྱི་ཉིན་མོ་གཞུང་གི་འགྲོ་གྲོན་སྔོན་རྩིས་འཆར་གཞིའི་འོས་བསྡུ་བྱེད་པའི་སྐབས་དེ་ལ། གལ་སྲིད་མེག་སི་ཀོ་དང་ས་མཚམས་བརྒྱུད་དུ་གྱང་རྩིག་འཛུགས་རྒྱུའི་འཆར་གཞི་དེ་ལ་འགྲོ་གྲོན་བཀའ་འཁྲོལ་མ་གནང་པ་ཡིན་ན། སྲིད་འཛིན་གྱི་ཁྲིམས་གཞི་དེ་ལ་མོས་མཐུན་གྱི་མཚན་རྟགས་བཀོད་རྒྱུ་མིན་ཞེས་གསུངས་ཡོད་པ་རེད། ཨ་མི་རི་ཀ་དང་མེག་སི་ཀོའི་དབར་ལ་ས་མཚམས་བརྒྱུད་དུ་གྱང་རྩིག་གི་ལྕགས་རི་བསྐོར་རྒྱུ་དེ་ནི་སྲིད་འཛིན་ཊམ་གྱི་འོས་བསྡུའི་ལས་འགུལ་གྱི་སྐབས་སུ་མི་མང་ལ་ཁས་ལེན་གཙོ་བོ་དེ་ཡིན་པ་རེད། མེན་མར་ཡུལ་གྱི་བྱང་ཕྱོགས་མངའ་ཁུལ་དུ་མེན་མར་གཞུང་གི་དཔུང་དམག་དང་ཀེ་ཆིན་གྱེན་ལོག་པའི་རང་བཙན་དཔུང་དམག་གི་དབར་ལ་འཐབ་འཁྲུག་དྲག་པོ་བྱེད་བཞིན་པའི་རྐྱེན་གྱིས་མི་མང་སྟོང་ཕྲག་བཞི་ལྷག་ཙམ་ཞིག་སོ་སོའི་གནས་ཡུལ་སྡོད་ཁང་ནས་བྲོས་བྱོལ་དུ་འགྲོ་དགོས་བྱུང་ཡོད་པ་རེད། ཀ་ཆིན་རང་བཙན་དཔུང་དམག་གི་མགྲིན་ཚབ་པ་ནཱ་པུ་གིས་མེན་མར་གཞུང་གིས་མངའ་ཁུལ་འདིའི་ནང་ལ་དཔུང་དམག་མང་དུ་གཏོང་བཞིན་པའི་རྐྱེན་གྱིས་ཕྱོགས་གཉིས་ཀྱི་དབར་ལ་འཐབ་འཁྲུག་འདི་ཇེ་ཆེར་འགྲོ་གི་རེད་ཅེས་བརྗོད་ཡོད་པ་རེད། རྒྱ་ནག་དང་ས་མཚམས་ཉེ་འགྲམ་དུ་ཡོད་པའི་མེན་མར་གྱི་མཐའ་མཚམས་བྱང་ཤར་ཀ་ཆིན་མངའ་ཁུལ་འདིའི་ནང་ལ་ཉེ་ཆར་ཕྱི་ཟླ་4་པའི་ནང་འཐབ་འཁྲུག་ཇེ་ཆེར་ཕྱིན་པའི་རྐྱེན་གྱིས་མི་མང་སྟོང་ཕྲག་མང་པོ་ཞིག་འཐབ་འཁྲུག་གི་དཀྱིལ་དུ་ཚུད་ནས་དཀའ་ངལ་ཆེན་པོ་འཕྲད་བཞིན་པར་བརྟེན། རྒྱལ་སྤྱིའི་རོགས་སྐྱོབ་ཚོགས་པ་ཁག་གིས་མངའ་ཁུལ་འདིའི་ནང་ལ་འགྲོ་སྐྱོད་ཆོག་པའི་འབོད་སྐུལ་ཞུ་གི་ཡོད་པ་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཕན་བདེའི་ལས་ཁུངས་ཀྱི་འགོ་འཛིན་སྐུ་ཞབས་མཱར་ཁ་ཚ་གིས་བུད་མེད་དང་ཕྲུ་གུ་བྱིས་པ་དང་དབང་པོ་སྐྱོན་ཅན་སོགས་ཐེ་བའི་ཞི་བའི་མི་སེར་དེ་དག་གི་ཐོག་ལ་ང་ཚོས་བློ་འཚབ་ཆེན་པོ་ཡོད་ཅེས་གསུངས་ཡོད་པ་རེད། སྔ་ལོ་2017་གྱི་ཕྱི་ཟླ་8་པའི་ནང་ལ་མེན་མར་གྱི་ར་ཁན་མངའ་སྡེ་འདིའི་ནང་ལ་གཞུང་གི་དཔུང་དམག་གིས་དྲག་གནོན་ཚབས་ཆེ་བྱས་པ་ནས་བཟུང་རོ་ཧིན་ཇཱ་ཁ་ཆེ་མི་རིགས་འབུམ་བདུན་ལྷག་ཙམ་ཞིག་མེན་མར་ནས་བྲོས་བྱོལ་དུ་ཕྱིན་ནས་མང་ཆེ་བ་དེ་བང་ལ་དེཤ་ནང་ལ་སྐྱབས་བཅོལ་དུ་གནས་སྡོད་བྱེད་བཞིན་པ་རེད། དེ་དང་ཆབས་ཅིག་ང་ཚོའི་དེ་རིང་དགོང་དྲོའི་ལས་རིམ་འདི་འདིར་མཇུག་སྒྲིལ་ཞུ་གི་ཡིན། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་བཀྲ་ཤིས་དབང་ཕྱུག་ལགས་དང་འཕྲིན་གཏོང་ལག་རྩལ་བ་སྐུ་ཞབས་ནིག་རེད། གསར་འགྱུར་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ལགས་དང་ངོ་སྤྲོད་ཞུ་མཁན་ཚེ་བརྟན་ཆོས་སྒྲོན་ཡིན། ལྷན་རྒྱས་ཚོས་ང་ཚོའི་ལས་རིམ་འདི་གསན་པར་ཐུགས་རྗེ་ཆེ། ཆུ་ཚོད་1་གི་རྗེས་ལ་བསྐྱར་དུ་མཇལ་ཡོང་། This program has come to you from the Voice of America, Washington.